ར་ཀཱི་ལི་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡི་རྣམས། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། མཆོད་རྟེན་འཛིན་ཅིང་བཞུགས་གྱུར་ཅིག། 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 ཨོ། ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། ད་ཆོས་རྗེ་ཨིནྡྲ་སེ་ཁ་ཕེབས་པའི་དེ་ནས་རྒན་བཀྲ་ཤིས་བསྟན་འགྱུར་གྱིས་གཙོས་པའི་སློབ་མ་ཚང་མ་དང་། སློབ་མ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་རྣམ་པ་ཚོ་ཚང་མས་ག་རེ་ཟེར་དགོས་རེད། ང་ཚོ་ཉི་མ་ཁ་ཤས་མ་མཇལ་བའི་རིང་དེ་ལ་ཨ་ནི། སློབ་སྦྱོང་གི་ཐོག་ནས་ཡིན་ན་འདྲ། ཨ་ནི་སོ་སོ་གི་འཚོ་བའི་ཐོག་ནས་ཡིན་ན་གང་ཅི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡག་པོ་ཆགས་ཡོད་པའི་རེ་བ་ཡོད། ད་ང་ཚོ་ད་རེས་ཀྱི་ཉིན་མོ་དེ། བློ་རིག་འཆད་ཁྲིད་བྱེད་པའི་ད་ཉི་མ་གཉིས་པ་དེ་འཁེལ་བསྡད་ཡོད་རེད། བློ་རིག་འཆད་ཁྲིད་བྱེད་པའི་ཉི་མ་གཉིས་པ་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་ཁ་སང་གི་ཉི་མ་དང་པོའི་སློབ་ཚན་གྱི་ནང་ལ། ང་ཚོ་བློ་རིག་སྦྱངས་པའི་དགོས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། བློ་རིག་མཛད་པ་པོའི་གི་ད་མཛད་རྣམ་འདྲ་དེ་མ་སོང་མཛད་རྣམ་གཉིས་ཀྱི། ཨ་ནི་ད་ག་ནང་བཞིན་བློ་རིག་ཁོ་རང་གི་དོན་ཚན་དེ་ལ་ད་ག་རེ་ཟེར་དགོས་རེད། སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་པའི་ནང་ནས། ད་སྔོན་འགྲོ་སྐོར་ལ་ཕྱིན་པ་རེད། ད་སྔོན་འགྲོ་ལ། སྔོན་འགྲོ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་དེ། སྔོན་འགྲོ་གཉིས་ཀྱི་སྐོར་དེ་ད་ཁ་སང་ཕྱིན་པ་རེད། དེ་ཕལ་ཆེར་ད་ཡོང་རྒྱུ་དེ་རིང་བསྐྱར་བཤད་མི་དགོས་པ་བྱས་ནས་ཕལ་ཆེར་འགྲིག་ས་རེད་བསམ་གྱི་འདུག་ག་རེ་ཟེར་དགོས་རེད། ད་ང་ཚོ་རེད་པ། ག་རེ་ཟེར་དགོས་རེད་ད། ང་ཚོ་ནང་ཆོས་ཟེར་ཡོང་དུས་ཙང་ནས་ནང་ཆོས་ཟེར་ཡག་གི་ཆོས་ཅིག་ཡོད་རེད་པ། ཨ་ནི་སྤྱིར་བཏང་གི་ནང་པའི་ཆོས་ཟེར་ཡག་གི་ཆོས་དེ། ཆོས་ཟེར་ཡག་གི་ཚིག་དེ་དེ་ནི་བས་ག་རེ་ཟེར་དགོས་རེད། དོན་དག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། ཨ་ནི་དོན་དག་དེ་ཨ་ནི་འགྱུར་བ་གཏོང་བའི་དོན་དག་ལ་གོ་གི་ཡོད་རེད། ཆོས་ཟེར་དུས་སྐབས་ལ་ང་ཚོ་འགྱུར་བ་གཏོང་བའི་དོན་དག་ལ་གོ་གི་ཡོད་རེད། ཆོས་ཀྱི་སྐད་དོད་དེ་ལ་སཾ་སྐྲྀཏ་སྐད་ཀྱི་ཐོག་ལ་དྷརྨ་ཟེར་ཡ་དེ་གོ། ཨ་ནི་འགྱུར་བའི་དོན་དག་ལ་གོ་གི་ཡོད་རེད། ཕྱོགས་གཅིག་ནས་བྱས་ན། ཨ་ནི་འཛིན་པའི་དོན་དག་ལ་གོ་ཡ་གཅིག་དང་། ཕྱོགས་གཞན་པ་གཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་འགྱུར་བའི་དོན་ལ་གོ་གི་ཡོད་རེད། ད་འགྱུར་བ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། གཟུགས་ཅན་འགྱུར་བ་བཏང་པའི་སྐད་ཆ་མ་རེད། འགྱུར་བ་བཏང་ཡག་དེ་གཙོ་བོ་དེ་ག་རེ་འགྱུར་བ་བཏང་དགོས་རེད་ཟེར་ན། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་བྱས་པའི་སེམས་ཅན་རྣམས་ཀྱི་སེམས་དེ་འགྱུར་བ་བཏང་དགོས་རེད། སེམས་ཡག་པོ་མེད་འཇོག་སེམས་སྡུག་ཅག་དེ། ཨ་ནི་སེམས་ཡག་པོའི་ཕྱོགས་ལ་ཡང་འགྱུར་བ་བཏང་ཡག་དེ་ལ། ཨ་ནི་ང་ཚོ་ནང་ཆོས་ཀྱི་ཆོས་ཟེར་ངོ་མ་དེ། ཨ་ནི་སེམས་འགྱུར་བ་གཏོང་བའི་སྐད་ཆ་རེད་མ་གཏོགས་ཕྱི་རོལ་གྱི་དེ་ནི་ཁོར་ཡུག་འགྱུར་བ་གཏོང་བའི་དོན་དག་ལ་ཐད་ཀར་གོ་རྒྱུ་ཡོད་མ་རེད། ཐད་ཀར་གོ་རྒྱུ་ཡོད་མ་རེད། ཡིན་ན་ཡང་། སེམས་འགྱུར་བ་ཡག་པོ་ཐེབས་སོང་ན། ཨ་ནི་དེའི་སྟོབས་ཀྱིས་ཨ་ནི་སྐབས་འགའ་ཞིག་ལ་དེའི་ཤུགས་རྐྱེན་གྱི་ཐོག་ནས་ཁོར་ཡུག་འགྱུར་བ་འགྲོ་བ་དེ་འདྲ་ཡོང་ཡོང་གི་ཡོད་རེད་མ་གཏོགས། ཨ་ནི་ནང་ཆོས་ཟེར་ཡག་གི་ཆོས་ངོ་མ་དེ་གི་དོན་དག་དེ་སེམས་འགྱུར་བ་གཏོང་བའི་དོན་དག་ལ་གོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། སོ་སོའི་གི་དེ་ནས་པའི་སེམས་དེ་སེམས་ངན་པ་དེ་སེམས་བཟང་པོའི་ཐོག་ལ་ཡང་འགྱུར་བ་གཏང་དགོས་དུས་ཙང་ནས་ད། བློ་ངན་པ་དེ་བློ་བཟང་པོའི་ཐོག་ལ་འགྱུར་བ་གཏང་དགོས་རེད། སོ་སོའི་རྒྱུད་ཀྱི་ཤེས་པ་དེ་ནི་པའི་ཤེས་པ་བཟང་པོའི་ཐོག་ལ་ཡང་འགྱུར་བ་ཞིག་གཏང་དགོས་དུས་ཙང་ནས་ཨ་ནི། བློ་རིག་ཟེར་ཡག་གི་འགྱུར་བ་གཏང་བྱེད་ཀྱི་དོན་དག་དེ། ཁོ་ཡག་པོ་ཞིག་མ་ཤེས་པ་ཡིན་ན། འགྱུར་བ་གཏོང་ཡག་གི་བློ་རིག་ཤེས་གསུམ་གྱི་དོན་དག་དེ་ཡག་པོ་ཞིག་མ་ཤེས་པ་ཡིན་ན། ཨ་ནི་པའི་འགྱུར་བ་གཏོང་སྟངས་ཁོ་རང་ཡོད་མ་རེད། འགྱུར་བ་གཏོང་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་རེས་ག་རེ་ཟེར་དགོས་རེད། བློ་རིག་སྦྱང་དགོས་པའི་གནད་འགག་ཅིག་འོ་འདུག་སེ་ཆགས་ཡོད་རེད། ད་དེ་འདྲ་བྱེད་ཡོང་དུས་སྐབས་ལ་ང་ཚོ་རེད་པ་འདུག་སེ་བྱས་ནས། དེའི་དོན་དག་དེ་ཕ་གི་གཞུང་བཀའ་པོད་ལྔ་ལ་ཕར་ཅིག་བསམ་བློ་བཏང་པ་ཡིན་ན། ང་ཚོ་ནང་ཆོས་ད་གཞུང་བཀའ་པོད་ལྔ་ཟེར་སྐད་ཆ་བཤད་པ་ར། གཞུང་བཀའ་པོད་ལྔ་ཟེར་ནས་བསམ་བློ་བཏང་འོང་དུས་སྐབས་ལ། ད་གཞུང་བཀའ་པོད་ལྔ་གི་ནང་ནས་མངོན་པ་ཟེར་ཡ་ཞིག་འདུག་མངོན་པ། གཞུང་བཀའ་པོད་ལྔ་གི་ནང་ནས། མངོན་པ་མཛོད་དེ་མངོན་པ་དང་གཞུང་བཀའ་པོད་ལྔ་གི་ནང་ནས་མངོན་པ་ཟེར་ཡ་དེ་གཞུང་བཀའ་པོད་ལྔ་ནང་གྲངས་ཀ་གཅིག་རེད། མངོན་པའི་ནང་ལ་གཙོ་བོ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བློ་རིག་ཤེས་གསུམ་གྱི་དེ་ནི་ངོ་བོ་དང་དབྱེ་བ་དང་གྲངས་ཀ་དེ་གའི་བསྟན་བཞག་རྒྱུ་དེ། གཙོ་བོ་དེ་ཨ་ནི་མངོན་པའི་གཞུང་ནང་བསྟན་གྱི་ཡོད་རེད། ད་མང་ཆེ་ཤོས་དེ། ཧ་ཅང་མང་ཤོས་དེ། མངོན་པ་མངོན་པའི་གཞུང་ལུགས་བལྟ་དགོས་རེད། མངོན་པ་དེ་ལ་ཡང་མངོན་པ་གོང་མའི་གཞུང་དང་མངོན་པ་འོག་མའི་གཞུང་ཟེར་ནས་གཉིས་ཡོད་རེད། མངོན་པ་གོང་མའི་གཞུང་དེ་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ད་ང་ཚོ་ག་རེ་ཟེར་དགོས་རེད། མངོན་པ་ཀུན་བཏུས་ལ་སོགས་པའི་ཨ་ནི་ས་སྡེ་ལྔ་འོ་དེ་གས་དེ་ཆགས་ཀྱི་ཡོད་རེད། མངོན་པ་འོག་མའི་གཞུང་དེ་ཁོ་རང་གི་གཅུང་པོ་ཨ་ནི་མཁས་མཆོག་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་ལ་སོགས་པ་དེ་གསུམ་ནང་ལ་བྱས་པ་ཡིན་ན། གཙོ་བོ་དེ་ག་རེ་བསྟན་དགོས་པ་རེད་ཟེར་ན། ང་ཚོ་བློ་རིག་ཤེས་གསུམ་གྱི་ངོ་བོ་དང་། ཨ་ནི་བློ་རིག་ཤེས་གསུམ་གྱི་གྲངས་ཀ་དང་། ཨ་ནི་བློ་རིག་ཤེས་གསུམ་གྱི་དབྱེ་བ་དང་། ཨ་ནི་བློ་རིག་འདྲ་མི་འདྲ་དང་། ཨ་ནི་སེམས་སེམས་བྱུང་འདྲ་མི་འདྲ་རྣམ་གྲངས། གཙོ་བོ་དེ་གས་དེ་ག་པར་བསྟན་གྱི་ཡོད་རེད་ཟེར་ན། བཀའ་པོད་ལྔ་གི་ནང་ལ་མངོན་པ། མངོན་པ་ནང་ནས་མངོན་པ་གོང་འོག་གི། མངོན་པ་དེ་ལ་གཉིས་ཕྱེ་བའི་མངོན་པ་གོང་འོག་གི་གཞུང་དེའི་ནང་ལ་ངོ་བོ་དེ་དེ་བསྟན་དགོས་པ་རེད། དེ་བསྟན་དགོས་པ་རེད། ད་གཙོ་བོ་དེ་གཞུང་བཀའ་པོད་ལྔ་ནང་ནས་མངོན་པའི་གཞུང་ནང་ལ་ང་ཚོ་བློ་རིག་སྐོར་དེ་གཙོ་བོ་བཤད་ཀྱི་ཡོད་རེད་ཟེར་བ། དེའི་ནང་ནས་ཀྱང་གཙོ་བོ་བཤད་བསྡད་ཀྱི་ཡོད་རེད། དེ་གནད་འགག་གཅིག་བྱས། ད་དེ་འདྲ་བྱེད་ཡོང་དུས་སྐབས་ལ་ད་སོ་སོའི་བློ་ཅིག་ཡོད་ར། བློ་རིག་ཤེས་གསུམ་འགྱུར་བ་གཏོང་ཡག་གི་རིམ་པ་ཅིག་ཡོད་ར་བ། འགྱུར་བ་གཏོང་ཡག་གི་རིམ་པ་དེ། འགྱུར་བ་གཏོང་ཡག་གི་རིམ་པ་དེ་ནི་ག་ནས་བཤད་དགོས་པ་རེད་ཟེར་ན། ང་ཚོ་ཕར་ཕྱིན་ནང་ལ་བཤད་དགོས་པ་རེད། གཞུང་བཀའ་པོད་ལྔ་ནང་ལ་ཕར་ཕྱིན་ཟེར་ཡ་དེ་གི་ནང་ནས་ང་ཚོ་སོ་སོའི་རྒྱུད་ལ་ཡོད་པའི་གི་དེ་ནི་བློ་རིག་ཤེས་གསུམ་དེ་འགྱུར་བ་གཏོང་ཡ་དེ། གདུལ་བྱ་ནས་ཡང་བཟང་པོའི་ཕྱོགས་ལ་ཡང་འགྱུར་བ་གཏོང་ཡ། ཡ་ག་རེ་ཟེར། དགྲ་བཅོམ་པའི་གི་འབྲས་བུ་ཐོབ་པའི་ཆེད་དུ་ཡང་འབྲས་བུ་ཐོབ་པ་ལ་ཡང་འགྱུར་བ་གཏོང་ཡ། སེམས་ཉོན་མོངས་ཟད་པའི་ཆེད། ཉོན་མོངས་ཟད་པའི་ཕྱོགས་ལ་འགྱུར་བ་གཏོང་ཡ། ད་ག་ནང་བཞིན་ཤེས་སྒྲིབ་ཟད་པའི་ཕྱོགས་ལ་འགྱུར་བ་གཏོང་ཡ། འགྱུར་བ། གདུལ་བྱ་ནས་བཟང་པོའི་ཕྱོགས་ལ་འགྱུར་བ་གཏོང་ཡ་གི་འགྱུར་བའི་རིམ་པ་ངོ་མ་དེ་ག་ནས་བཤད་དགོས་ཡོད་རེད་ཟེར་ན། ཕར་ཕྱིན་ནང་ལ་བཤད་དགོས་ཡོད་རེད། ཕར་ཕྱིན་ནང་ལ་བཤད་དགོས་ཡོད་རེད། དེ་ག་རེ་ཟེར་དགོས་རེད། འགྱུར་བ་གཏོང་ཡ་གི་རིམ་པ་དེ་རེད། སེམས་འགྱུར་བ་གཏོང་ཡའི་རིམ་པ་དེ་རེད། ད་སེམས་འགྱུར་བ་བཏང་པ་ལ། སེམས་དེ་གི་དམིགས་པའི་གི་སྟངས་ཀྱི་སྒོ་ནས། སེམས་དེ་གི་ཡིད་ཀྱི་དམིགས་པའི་གི་སྟངས་ཀྱི་སྒོ་ནས་འགྱུར་བ་དེ་བཏང་དགོས་དུས་ཙང་ནས། གཙོ་བོ་སེམས་ཀྱི་དམིགས་པའི་གི་སྟངས་དེ་ག་ནས་བཤད་དགོས་པ་རེད་ཟེར་ན། གཙོ་བོ་དེ་ག་ནས་བཤད་དགོས་པ་རེད་ཟེར་ན། དབུ་མའི་གཞུང་ལུགས་ནང་ལ་བཤད་དགོས་ཡོད་རེད། དབུ་མའི་གཞུང་ལུགས་ནང་ལ་ཨ་ནི་ཁོ་རང་སེམས་ཁོ་རང་གི་འགྱུར་བ་གཏོང་བའི་རིམ་པ་དེ་གི་ཐོག་ནས་ཡུལ་གྱི་ལྟ་བ་ཅིག་ཡོད་རེད་བ། དམིགས་པ་གང་ཡིན་རུང་བ་ཅིག་བསྒོམས་པའི་སྟོབས་ཀྱིས་སེམས་དེ་འགྱུར་བ་གཏང་དགོས་དུས་སྐབས་ལ། སེམས་ཀྱི་བློ་རིག་གི་དེ་དམིགས་པའི་གི་གཙོ་བོ། གཙོ་བོའི་དམིགས་པ་དེ་གས་དེ་ག་པར་བཤད་དགོས་པ་རེད་ཟེར་ན། འགྱུར་བ་གཏོང་ཡག་གི་རིམ་པའི་ནང་ལ་ཚུད་པའི་གཙོ་བོའི་དམིགས་པ་དེ་གས་དེ། འགྱུར་བ་གཏོང་ཡག་གི་རིམ་པ་དེ་ནང་ལ་ཡོད་དེ་གི་གཙོ་བོའི་དམིགས་པ་དེ་གས་དེ། སྤྱིར་བཏང་བློ་ཡི་དམིགས་པ་དེ་ལ་བཟང་པོ་དང་ངན་པ་འདྲ་མི་འདྲ་ཡོང་ཆོག་གི་རེད་དེ། སེམས་ངན་པ་ནས་སེམས་བཟང་པོའི་ཕྱོགས་ལ་འགྱུར་བ་བཏང་པ་ལ། ཡུལ་གྱི་ལྟ་བ་ཡག་པོ་ཞིག་སྒོ་ནས་འགྱུར་བ་དེ་བཏང་དགོས་དུས་ཙང་ནས། དེ་འགྱུར་བ་གཏོང་བའི་གི་དེ་ནི་དམིགས་པ་དེ། སེམས་ཀྱི་དམིགས་པ་དེ། བློ་རིག་གི་དམིགས་པ་དེ་ག་པར་གསུང་གི་ཡོད་རེད་ཟེར་ན། དབུ་མའི་གཞུང་ནང་ལ་གསུང་གི་ཡོད་རེད་ཟེར། དེ་ནི་ག་རེ་ཟེར་དགོས་རེད་ད། ང་ཚོ་ག་རེ་ཟེར་དགོས་རེད། བློ་ག་རེ་ཟེར་དགོས་རེད་ད། བློ་ངན་པ་ནས་བཟང་པོའི་ཕྱོགས་ལ་འགྱུར་བ་འགྲོ་བ་ལ། ཨ་ནི་པའི་ཡིད་ཀྱི་སྟངས་ཕྲ་རགས་མང་པོ་ཅིག་བསྒོམས་ནས་འགྲོ་དགོས་དུས། ཨ་ནི་བདག་མེད་ཕྲ་མོ་དང་བདག་མེད་རགས་པ་ལ་སོགས་པ་དང་། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་གཙོ་བོ་གསུང་ས་དེ་དབུ་མའི་གཞུང་ལུགས་ནང་གསུང་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད་ད། གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ད་དེ་འདྲའི་གི་སེམས་དེ་གི་དམིགས་པའི་སྟངས་དེ་བསྒོམས་ནས། ག་རེ་ཟེར། བཟང་པོའི་ཕྱོགས་ལ་འགྱུར་བ་འགྲོ་བ་ལ་རྒྱུ་མཚན་གྱི་ཐོག་ནས་འགྱུར་བ་གཏང་དགོས་རེད་བ། རིགས་ལམ་དང་རྒྱུ་མཚན་གྱི་ཐོག་ནས་གཙོ་བོ་འགྱུར་བ་གཏང་དགོས་དུས་སྐབས་ལ། དེ། བློ་རིག་ཤེས་གསུམ་པོ་དེ་གི་ཡིད་ཀྱི་ལྟ་བ་དེ་བསྒོམས་ནས། ཅིག་ཡིད་ཀྱི་ལྟ་བ་དེ་གི་ཡིད་ཀྱི་ནི་སྦྱངས་ནས་ཡར་བསྒོམ་འོང་དུས་སྐབས་ལ། དེ་རྒྱུ་མཚན་འདྲ་མི་འདྲ་བསམ་བློ་བཏང་ནས། རྒྱུ་མཚན་ཡང་དག་པའི་ཐོག་ནས། རྒྱུ་མཚན་དང་རིགས་ལམ་གྱི་ཐོག་ནས་བསམ་བློ་བཏང་ནས། བསམ་བློ་བཏང་པ་ཡིན་ན་བློ་དེ་ཤུགས་ཆེན་པོ་ཆགས་ཡ་དང་། བློ་ཡི་ནུས་པ་ཐེབས་ཡ་དེ་ཡོང་དུས་སྐབས་ལ། དེ་གི་རིགས་ལམ་དེ་གཙོ་བོ་གཏད་ས་དེ་ག་པར་བསྟན་གྱི་ཡོད་རེད་ཟེར་ན། རྣམ་འགྲེལ་གྱི་གཞུང་ནང་ལ་བསྟན་གྱི་ཡོད་རེད། རེད་བ། ད་དེ་འདྲའི་ཅིག་ཡོང་དུས་སྐབས་ལ་ད་ང་ཚོ། ག་རེ་ཟེར། ནང་ལོགས་ཀྱི་སེམས་དེ་འགྱུར་བ་བཏང་པ་ལ་རེད་ད། ནང་གི་སེམས་དེ་འགྱུར་བ་བཏང་པ་ལ། ལུས་ངག་གི་ཉེས་སྤྱོད་རགས་པ་དེ་སྡོམ་པ་ཡིན་ན། ཨ་ནི་ནང་སེམས་ཀྱི་འགྱུར་བ་བཏང་བ་ལ་ཕན་ཐོགས་ཅིག་ཡོད་རེད། ལུས་ངག་གི་དཔེར་ན་སྲོག་གཅོད་པ་མ་བྱིན་ལེན་མི་ཚངས་སྤྱོད་ཟེར་ཡ་དང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་དེ་ཚོ་བཀག་ཐུབ་པ་ཡིན་ན། དེ་ཚོ་ཏོག་ཙམ་ཤུགས་ཆེ་རུ་བཏང་ནས་བཀག་ཐུབ་པ་ཡིན་ན། རྒྱུན་ཐག་རིང་པོ་བྱེད་ཐུབ་པ་ཡིན་ན། དེ་གི་ལུས་ངག་གི་ཉེས་སྤྱོད་སྡོམ་པ་དེ་གི་དེ་ནི་དཔེ་ག་རེ་ཟེར་དགོས་རེད། ནང་གི་སེམས་ཀྱི་ཐོག་ལ་ཡང་འགྱུར་བ་གཏོང་བ་ལ་འཕྲལ་རྐྱེན་ཅིག་འགྲོ་གི་ཡོད་དེ། འཕྲལ་གྱི་རྐྱེན་རེད་བ། གནས་སྐབས་ཀྱི་འཕྲལ་རྐྱེན་ཅིག་འགྲོ་གི་ཡོད་དུས་སྐབས་ལ། ང་ཚོ་འདུལ་བ་ཟེར་ཡ་དེ་ནང་ལ་གཙོ་བོ་ག་རེ་ཟེར་དགོས་ཟེར་ན། འདུལ་བའི་བསླབ་ཁྲིམས་དང་སྡོམ་པ་སྲུང་ཡ་དེ་ཚོ་གིས་གཙོ་བོ་ག་རེ་བསྟན་དགོས་ཟེར་ན། གཙོ་བོ་ལུས་ངག་ཉེས་སྤྱོད་བཀག་པ་བསྟན་དགོས་པ་རེད། ལུས་ངག་ཉེས་སྤྱོད་བཀག་པ་ཁོ་རང་གི་ཕུགས་ཀྱི་དམིགས་ཡུལ་དེ། ཡིད་ཀྱི་ཉེས་སྤྱོད་སྡོམ་པའི་གི་ཐབས་རེད། ཡིད་ཀྱི་ཉེས་སྤྱོད་སྡོམ་པ་ལ་ལུས་ངག་གི་ཉེས་སྤྱོད་རགས་པ་དེ་གས་དེ་བཀག་ཐུབ་པ་ཡིན་ན་རེད་བ། ལུས་ངག་གི་ཉེས་སྤྱོད་རགས་པ་དེ་གས་དེ་གཙོ་བོ་དེ། ལུས་ངག་གི་སྟངས་འཛིན་གྱི་ཐོག་ནས་བཀག་ཐུབ་པ་ཡིན་ན། དེ་གིས་དེ་ནི་ཡིད་ཀྱི་ཉེས་སྤྱོད། ཡིད་ལ་འགྱུར་བ་གཏོང་བ་ལ་ཕན་ཐོགས་ཅིག་ཡོད་དུས་ཙང་ནི། ཨ་ནི་འདུལ་བའི་གཞུང་ལུགས་ནང་ལ་གཙོ་བོ་ག་རེ་བསྟན་དགོས་པ་རེད་ཟེར་ན། ལུས་ངག་གི་ཉེས་སྤྱོད་རགས་པ་བཀག་པའི་བསྟན་དགོས་པ་རེད། མདོར་ན། གཞུང་བཀའ་པོད་ལྔ་ཡོངས་སུ་རྫོགས་པའི་གི་ཕ་གི་སྙིང་པོ་གི་བཅུད་འདྲ་པོ་དེ་ཕར་ལྕང་ས་གི་བཟོ་འདྲ་པོ་དེ། དཔེར་ན་གཞུང་བཀའ་པོད་ལྔ་དེ་ཤིང་སྡོང་གི་ཡལ་ག་ལྔ་ཡིན་ན། ཤིང་སྡོང་གི་ཡལ་ག་ལྔ་ཡིན་ན། སྡོང་པོ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ང་ཚོ་དེ་རིང་བཤད་བསྡད་པའི་བློ་རིག་ཟེར་ཡ་དེ་ཆགས་བསྡད་པ་རེད། འོ་ད་དེ་རེད། དེ་ཡིན་དུས་ཙང་ནི་ད་དེ་རིང་ངས་ག་རེ་ཟེར་དགོས་རེད། འགྲེལ་བཤད་ལྗིད་པོ་མེད་པའི་ཐོག་ནས་ང་ཚོ་ཅིག་བློ་རིག་སྦྱངས་ན་ཨ་ནི་མ་འོངས་པ་ག་རེ་ཕན་ཐོགས་ཡོད་རེད། དེ་གིས་ཨ་ནི་རྗེས་མ་གཞུང་བཀའ་པོད་ལྔ་སྦྱངས་ན་ག་རེ་ཕན་ཐོགས་ཡོད་རེད། དམིགས་བསལ་གྱི་དེ་ནི་བཀའ་པོད་ལྔ་དང་འབྲེལ་བ་ག་རེ་ཡོད་རེད། དེ་འདྲའི་གི་ཡང་དགོངས་པ་བཞེས་མཁན་དེ་འདྲ་ཡོད་སྲིད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ང་ཚོ་ཅིག་བློ་རིག་དང་གཞུང་བཀའ་པོད་ལྔ་གི་བར་ས་ལ་འབྲེལ་བ་དེ་འོ་འདུག་སེ་རེད་ཟེར་ན་རྣམ་པ་ཚོ་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས་དེ་ཞུ་ཡག་གི་དོན་དག་ལ་དེ་རིང་དེ་འགྲེལ་བཤད་སྙིང་བསྡུས་ཤིག་ཞུས་པ་ཡིན། དེ་ནས་ང་ཚོ་ད་ག་རེ་ཟེར་དགོས་རེད། རྣམ་པ་ཚོ་ཚང་མས་ཀྱིས་དེ་ཀློག་དེབ་གཟིགས་ཤོག་ཨ། ཀློག་དེབ་གཟིགས་ཤོག་ཨ། དེ་ཞུས་ན། ད་དེ་ནི་གཙོ་བོ་ག་རེ་གསུངས་འདུག་ཟེར་ན། དེ་ལ་འདིར་ཨ་ནི་བློ་རིག་གི་རྣམ་གཞག་འཆད་པ་ལ་གསུམ། ད་འདི་རྩ་བའི་ས་བཅད་གསུམ་ཆགས་བསྡད་པ་རེད། ད་ང་ཚོ་བློ་རིག་ཟེར་ཡ་དེ་དེ་འདྲའི་གི་རྩ་ཆེན་པོ་ཅིག་ཡིན་ན་ད་བློ་རིག་གི་རྣམ་གཞག་དེ་བཤད་དགོས་རེད་བ། ད་བློ་རིག་གི་རྣམ་གཞག་བཤད་ཡོང་དུས་སྐབས་ལ་བློ་རིག་གི་རྣམ་གཞག་མར་བཤད་པ་དེ་ལ་ས་བཅད་གསུམ་གྱི་སྒོ་ནས་བཤད་ཡོད་རེད། མཚན་ཉིད་ཟེར་ཡ་གཅིག་དང་དབྱེ་བ་ཟེར་ཡ་གཅིག་དང་། དེ་ནི་ག་རེ་ཟེར་དགོས་རེད། དབྱེ་བ་སོ་སོའི་གི་དོན། ད་མཚན་ཉིད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་པ་རེད་ཟེར་ན། ཨ་ནི་བློ་ཟེར་ན་གང་འདྲ་ཅིག་ལ་ཟེར་གི་རེད། རིག་པ་ཟེར་ན་གང་འདྲ་ཅིག་ལ་ཟེར་གི་རེད། ཤེས་པ་ཟེར་ན་གང་འདྲ་ཅིག་ལ་ཟེར་གི་རེད། ད་དེ་ངོ་བོ་དེ་ངོ་འཕྲོད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། མཚན་ཉིད་ཟེར་ཡ་དེ་དེ་རེད། ངོ་བོ་ཁོ་རང་ངོ་སྤྲོད་དེ་བྱེད། ད་འོ་ན་དེ་ནི་བློ་དང་རིག་པ་ཤེས་པ་ཟེར་ཡ་དེ་ཁོ་རང་གི་ངོ་བོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་བློ་རིག་ཤེས་སུ་ཟེར་ཡ་དེ་ལ་ཕར་ནང་གསེས་ཀྱི་ཅིག་དབྱེ་བ་སྣ་མིན་སྣ་ཚོགས་ག་རེ་ཡོད་རེད། བློ་འདྲ་མི་འདྲ་ག་རེ་ཡོད་རེད། ཤེས་པ་འདྲ་མི་འདྲ་ག་རེ་ཡོད་རེད། རིག་པ་འདྲ་མི་འདྲ་ག་རེ་ཡོད་རེད་ཟེར་ཡ་དེ་གི་དབྱེ་བ་དེ་བྱས། རེད་བ། ད་དབྱེ་བ་དེ་མར་བཤད་ཚར་དུས་ཙང་ནས་ཨ་ནི་དབྱེ་བ་རེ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 ་གི་དོན་དག་བཤད་དགོས་རེད་བ། དབྱེ་བ་འདྲ་མི་འདྲ་མང་པོ་ཅིག་མར་བཤད་བཞག་ན་ཕན་གྱི་མ་རེད། མར་བཤད་ཚར་མཇུག་གི་དབྱེ་བ་བཤད་བཞག་མཇུག་གི་དོན་དག་དེ་འདི་གོ་བ་འདི་འདྲ་རེད། འདི་འདི་རེད། འདི་འདི་རེད། འདི་འདི་འདྲ་ཅིག་ལ་ཟེར་གི་རེད་ཟེར་འགྲེལ་བཤད་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་དགོས་པ་དེ་ལ། དབྱེ་བ་སོ་སོའི་དོན། དབྱེ་བ་མར་བཤད་པ་ཙམ་མ་ཡིན་པ། དབྱེ་བ་བཤད་བཞག་མཇུག་ཅིག་15 20ག་ཚོད་ཡོད་ན་ཡང་མར་བཤད་ཚར་དུས་རེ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 ་གི་དོན་དག་དེ་གསལ་བཤད་བྱས་ནས་ངོ་སྤྲོད་བྱས་ནས། རེད་བ། དོན་དག་བཤད་དགོས་རེད་བ། ད་དེ་ལ་དབྱེ་བ་སོ་སོའི་དོན། ད་ས་བཅད་གསུམ་ཡོད་རེད། དཔེ་སྙིང་རྗེ་པོ་ཡོད་རེད། དེ་ས་བཅད་གསུམ་པོ་དེ། ད་ང་ཚོ་རྩ་བའི་གི་རེད་བ། བློ་རིག་སྐད་ཆ་བཤད་འོང་དུས་སྐབས་ལ་དཔེ་ད་རྩ་བའི་གི་དེ་ནི་གཞི་གསུམ་ཡོད་རེད། དེ་ངོས་འཛིན་བྱེད་དགོས་རེད། དེ་ག་རེ་ཟེར་ན་བློ་རིག་པ་ཤེས་པ་ཟེར་ཡ་གསུམ་དེ་རེད། རྩ་བ་རྩ་བ་དང་པོ་རྩ་བ་རྩ་བ་ལ་ངོ་སྤྲོད་བྱེད་དགོས་པའི་གི་ད་བློ་རིག་གསུམ་དེ། བློ་རིག་པ་ཤེས་པ་ཟེར་ཡ་དེ་གསུམ་པོ་དེ་ཆགས་བསྡད་པ་རེད། དེའི་ནང་ནས་ཨ་ནི་བློ་དེ་མཚོན་བྱ་ཆགས་ཀྱི་ཡོད་རེད། ཤེས་པ་དེ་མཚོན་བྱ་ཆགས་ཀྱི་ཡོད་རེད། རིག་པ་དེ་མཚན་ཉིད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྩ་བའི་ངོ་སྤྲོད་བྱེད་དགོས་ཡ་དང་པོ་གསུམ་ཡོད་རེད། དེ་གསུམ་དེ་བློ་རིག་ཤེས་གསུམ་པོ་དེ་རེད། དེ་ངོ་སྤྲོད་གསལ་པོ་ཅིག་ཆགས་སོང་ན་ཨ་ནི་དེ་འོག་ན་མ་གཏོགས་ལས་སླ་རུ་འགྲོ་གི་རེད་གསུངས། ད་དེ་ནང་ནས་ག་རེ་ཡོད་རེད་པས་ཟེར་ན། དང་པོ་འདི་འདྲ་གསུངས་འདུག་ང་ཚོ་དཔེ་ཆ་ནང་ལྟ་འོང་དུས་སྐབས་ལ་དང་པོ་ནི་རིག་པ་བློ་ཡི་མཚན་ཉིད། ད་བློ་རིག་ཤེས་ཟེར་བའི་ནང་ནས་རིག་པ་དེ། ཨ་ནི་དེའི་ནང་ཚན་དུ་བྱས་པའི་བློ་ཡི་མཚན་ཉིད་རེད་གསུངས་པ་རེད། ད་རིག་པ་ཟེར་ཡ་དེ་བློ་ཡི་མཚན་ཉིད་རེད། རིག་པ་ཟེར་ཡ་དེ་བློ་ཡི་མཚན་ཉིད་རེད་ཟེར་ནས་དེ་གསུངས་པ་རེད། ཨ་ནི་ད་ཤེས་པའི་མཚན་ཉིད་ག་རེ་རེད་པས་ཟེར་ན། ཨ་ནི་ག་རེ་ཟེར་བ་རེད། དེ་ནི་གསལ་ཞིང་རིག་པ་ཟེར་ཡ་དེ་ཨ་ནི་ཤེས་པའི་མཚན་ཉིད་རེད། གསལ་ཞིང་རིག་པ་ཟེར་ཡ་དེ་ཤེས་པའི་མཚན་ཉིད་རེད་ཟེར་འོང་དུས། ཤེས་པའི་མཚན་ཉིད་དེ་ལ་ག་རེ་ཟེར་བ་རེད། གསལ་ཞིང་རིག་པ་དེ་བཞག་བློ་ཡི་མཚན་ཉིད་དེ་ལ་རིག་པ་དེ་བཞག་དེ་ཟེར་འོང་དུས་སྐབས་ལ་ད་དེ་ནང་ནས་ག་རེ་ཟེར་བ་རེད། བློ་རིག་ཤེས་གསུམ་ཀ་དེ་འགྲོ་སོང་བ། ད་རིག་པ་དེ་མཚན་ཉིད་བྱས། བློ་དེ་རིག་པའི་གི་ག་རེ་ཟེར་བ་རེད། མཚོན་བྱ་བྱས། རིག་པ་བློ་ཡི་མཚན་ཉིད་བྱས། དེ་ནས་ཤེས་པའི་མཚན་ཉིད་དེ་ལ་གསལ་ཞིང་རིག་པ་ཟེར་འོང་དུས་སྐབས་ལ། འོ་ད་དེ་འདྲ་ཞིག་རེད། ད་མཚན་ཉིད་བཞག་སྟངས་འདྲ་བོ་དེ་འདྲ་ཞིག་ཆགས་བསྡད་པ་རེད། ད་ང་ཚོ་ད་རིང་ངོ་སྤྲོད་བྱེད་དགོས་ར། ད་དེ་གསུམ་ངོ་སྤྲོད་བྱེད་འོང་དུས་སྐབས་ལ་ད་དེ་གསུམ་པོ་དེ་ངོ་སྤྲོད་ཞིབ་ཚགས་པོ་བྱེད་དགོས་ར། ད་ཏོག་ཙམ་ཞིབ་ཚགས་པོ་མ་བྱས་ན་འགྲིག་གི་ཡོད་མ་རེད། ཞིབ་ཚགས་པོ་བྱེད་དགོས་རེད། དེ་བྱེད་འོང་དུས་སྐབས་ལ་ད་ངོ་སྤྲོད་དང་པོ་དེ་ག་ནས་ངོ་སྤྲོད་བྱས་ན་ཡག་ག་ཡོད་རེད་ཟེར་ན། ད་ཤེས་པ་ནས་ངོ་སྤྲོད་བྱས་ན་ཡག་ག་ཡོད་རེད། དཔེ་སྙིང་རྗེ་པོ་ཡོད་རེད། ད་ཤེས་པའི་མཚན་ཉིད་དེ་ལ་ག་རེ་བཞག་འདུག་ཟེར་ན། གསལ་ཞིང་རིག་པ་ཟེར་ཡ་དེ་ཤེས་པའི་མཚན་ཉིད་རེད་དོ། དེ་ཟེར་འོང་དུས་སྐབས་ལ་དེ་མཚན་ཉིད་དེ་ལ་ཟུར་གཉིས་ཡོད་རེད། ཟུར་གཉིས་ཡོད་རེད། ཤེས་པའི་མཚན་ཉིད་དེ་ལ་ཟུར་དང་པོ་དེ་ག་རེ་རེད་ཟེར་ན། ཟུར་དང་པོ་དེ་གསལ་ཞིང་ཟེར་ཡ་དེ་རེད། གསལ་བ་ཟེར་ཡ་དེ་ཟུར་དང་པོ་དེ་བྱས། གསལ་ཞིང་ཟེར་ཡ་གསལ་བ་ཟེར་ཡ་དེ་ཟུར་དང་པོ་དེ་བྱས། ཟུར་གཉིས་པ་དེ་ག་རེ་ཟེར་ན་རིག་པ་ཟེར་ཡ་དེ་ཟུར་གཉིས་པ་དེ་རེད། དེ་འདྲ་ཡིན་ཙང་ཁོ་ལ་ཟུར་གཉིས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དང་པོ་རེད་བ། བློ་དང་ག་རེ་ཟེར་རིག་པ་ངོ་སྤྲོད་མ་བྱས་པའི་སྒང་ལ་ཤེས་པའི་མཚན་ཉིད་ནས་ངོ་སྤྲོད་བྱས་པ་ཡིན་ན་ཨ་ནི་བློ་རིག་དེ་ཁོ་རང་རང་བཞིན་གྱིས་དཔེ་གསལ་པོ་ཆགས་འགྲོ་ཡ་ཅིག་ཡིན་དུས་ད་ནི་ང་ཚོ་ཤེས་པའི་མཚན་ཉིད་དེ་དཔེ་མ་སྲིད་ཀྱི་སྙིང་རྗེ་པོ་ཆགས་ཡོད་རེད། གསལ་ཞིང་རིག་པ་ཟེར་ཡ་དེའི་ཐོག་ནས་ད་ངོ་སྤྲོད་ཞིབ་ཚགས་བྱེད་ཀྱི་ཡིན། དེ་ཟེར་འོང་དུས་སྐབས་ལ་ཤེས་པའི་མཚན་ཉིད་དེ་ལ་ཟུར་གཉིས་འདུག་ཟེར་གྱི་ཞུ་ཡ་དེ། ད་དེ་གི་མཚན་ཉིད་ནང་ལ་རེད་བ། དེ་བཀྲ་ཤིས་དོན་གྲུབ་མཚན་ཉིད་ནང་ལ་མཚན་ཉིད་ཀྱི་ཟུར་གཉིས་ཡོད་རེད། ཟུར་དང་པོ་དེ་ཨ་ནི་གསལ་ཞིང་རིག་པ་ཟེར་དུས་སྐབས་ལ་གསལ་བ་ཟེར་ཡ་དེ་ཟུར་དང་པོ་དེ་ཆགས་བསྡད་ཡོད་རེད། ཟུང་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རིག་པ་ཟེར་དེ་ཟུང་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར། འོ་དེ་ཞུས་ན་དང་པོ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཞིག་ནང་ལ་བྱས་ན། དཔེ་ཆ་འགའ་ཞིག་ནང་ལ་བྱས་ན། ཨ་ནི་ཤེས་པ་ངོ་སྤྲོད་བྱེད་དགོས་རེད་བ། ཤེས་པ་ངོ་སྤྲོད་བྱེད་འོང་དུས་སྐབས་ལ། དེ་ནི་ག་རེ་ཟེར་དགོས་རེད། ད་གིན་གསལ་བ་དང་རིག་པ་དེ་གི་སྒང་ལ་དེ་ནི་སྟོང་པ་ཟེར་ཡ་ཅིག་བསྣན་ཡོད་རེད། སྟོང་པ་སྟོང་པ་སྟོང་པ་ཟེར་ཡ་དེ་ཁོང་། སྟོང་པ་ཟེར་ཡ་ཅིག་བསྣན་ཡོད་རེད། བསྣན་པ་རྒྱག་ཡོད་རེད། ཅེས་གསལ་སྟོང་རིག་ཟེར། གསལ་བ་རིག་པ་སྟོང་པ། དེ་འདྲ་ཡིན་དུས་ཙང་ནས་འདི་ཡི་སྟོང་པ་དེ་ཤེས་པ་འགྲེལ་བཤད་རྒྱག་དུས་སྐབས་དེ་འདྲ་རྒྱག་གི་རེད། དེ་འདྲ་ཡིན་ཙང་ཤེས་པ་འགྲེལ་བཤད་རྒྱག་པའི་གནས་སྐབས་ཀྱི་དེ་ནི་གསལ་སྟོང་རིག་ཟེར་ཟེར་ཡ་གི་གསལ་བ་དང་རིག་པ་དང་སྟོང་པ་ཟེར་ཡ་གི་འདི་སྟོང་པ་དེ་ང་ཚོ་ཅིག་སྟོང་ཟེར་དུས་ག་རེ་ཟེར་དགོས་རེད། སྟོང་ཟེར་དུས་སྐབས་ལ་གཅིག་མ་ཡིན་པའི་སྐད་ཆ་གཅིག་མེད་པའི་སྐད་ཆ་རེད་བ། དེ་ཡིན་དུས་ཙང་ནས་ད་རིང་འདི་གི་སྟོང་ཟེར་ཡ་དེ། ཨ་ནི་ཅིག་གང་ཟག་གི་བདག་གིས་སྟོང་པ་དང་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། ཨ་ནི་སྟོང་ཟེར་དུས་སྐབས་ལ་སྟོང་ཉིད་ལ་སྟོང་ཟེར་ཡ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། འདིའི་ཁ་ཐུག་གི་ཤེས་པ་འགྲེལ་བཤད་རྒྱག་པའི་གནས་སྐབས་ཀྱི་གསལ་སྟོང་རིག་ཟེར་ཟེར་ཡ་གི་འདི་སྟོང་པ་དེ་ཨ་ནི་ཐོགས་བཅས་ཀྱི་སྟོང་པ་རེད། ཐོགས་བཅས་ཀྱི་གཟུགས་ཅན། ཐོགས་རེག་ཡོད་པའི་ཨ་ནི་གཟུགས་ཅན་གྱི་སྟོང་པ། ཐོགས་རེག་ཡོད་པའི་གཟུགས་ཅན་གྱི་སྟོང་པ། དེ་འདྲ་གསུང་གི་རེད། ཡིན་ན་ཡང་། ང་རང་ཚོ་ག་རེ་ཟེར་དགོས་རེད་ད། བློ་རིག་མུན་པའི་ནང་ལ་བྱས་ན། ཨ་ནི་ཤེས་པའི་འགྲེལ་བཤད་རྒྱག་དུས་སྐབས་ལ། ཨ་ནི་གསལ་བ་དང་རིག་པ་ཟེར་ཡ་དེ་མ་གཏོགས་སྟོང་པ་ཟེར་ཡ་དེ་གི་འགྲེལ་བཤད་དེ་མཚན་ཉིད་ཀྱི་ཟུར་ལ་རྒྱག་གི་མ་རེད། རྒྱག་གི་མ་རེད། དེ་མི་རྒྱག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་གསལ་བ་དང་རིག་པ་ཟེར་ཡ་དེ་གི་ཆོས་ཅན་གཉིས་དེ་ཚང་སོང་ན་ཟེར་གི་ད། གསལ་བ་དང་རིག་པ་ཟེར་ཡ་དེ་ཆོས་ཅན་གཉིས་དེ་གཞི་གཅིག་སྒང་ལ་ཚང་སོང་ན། ཨ་ནི་དེ་ལ་གཟུགས་ཅན་དང་ཐོགས་བཅས་ཀྱི་སྟོང་པ་དེ་ཁོ་ཚང་ཚང་པ་ཡིན་ཙང་། དོན་ལ་ཚང་ཚང་པ་ཡིན་ཙང་། ཨ་ནི་དེའི་ཆ་ནས་ག་རེ་ཟེར་དགོས་རེད། ང་ཚོ་སྟོང་པ་ཟེར་ཡ་གི་མཚན་ཉིད་ཟུར་ལ་བསྣན་གི་མ་རེད་མ་གཏོགས། སྤྱིར་བཏང་ང་ཚོ་ཤེས་པ་འགྲེལ་བཤད་རྒྱག་འོང་དུས་སྐབས་ལ། ཨ་ནི་ང་ཚོ་རྒྱ་གར་གྱི་ལེགས་བཤད་དེ་ཚོ་ནང་ལ་བྱས་ན་ཡང་གསལ་སྟོང་རིག་ཟེར་ཟེར་ཡ་འགྲེལ་བཤད་རྒྱག་ཡོད་རེད། དེ་ཡང་གཅིག་གོ་ན་སྙིང་རྗེ་པོ་ཡོད་རེད། ཐོགས་བཅས་ཟེར་ཡ་དེ་འདྲ་ཡིན་ཙང་ང་ཚོ་གི་ད་བློ་རིག་ནང་ལ་བྱས་པ་ཡིན་ན་ཡང་། ད་ནང་ང་ཚོ་བློ་དེབ་ཀྱི་བློ་རིག་དེ་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དགོས་རེད། སྟོང་པའི་དོན་དག་དེ་གཉིས་སུ་གསུངས་མི་འདུག་བ། ཐོགས་བཅས་ཀྱི་སྟོང་པ་ཟེར་ཡ་དེ་སྟོང་པ་ཟེར་ཡ་དེ་དོན་དག་གཉིས་སུ་སྦྱར་ཡོད་མ་རེད། དེ་སྦྱར་མི་དགོས་པ་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་གསལ་བ་དང་རིག་པ་གཉིས་པོ་དེ་གཞི་གཅིག་སྒང་ཚང་ཡོད་ན། ཆོས་གཅིག་སྒང་ལ་གསལ་བ་དང་རིག་པ་གཉིས་ཀ་ཚང་ཡོད་ན་ཟེར་གྱི་ད། གསལ་བ་དང་རིག་པ་གཉིས་ཀ་གཞི་གཅིག་སྒང་ལ་གཉིས་ཀ་ཚང་ཡོད་ན། དེ་ནི་ཐོགས་བཅས་ཀྱི་སྟོང་པ་ཟེར་ཡ་དེ་ཁོ་ཚང་ཚང་པ་དོན་ལ་ཚང་ཚང་པ་ཡིན་ཙང་། ཨ་ནི་དེ་དམིགས་བསལ་གྱི་སྦྱར་མི་དགོས་པ་བྱས་ནས་དེ་ཐོག་ལ་ཡོད་པ། ཡོད་པ་དེ་ང་ཚོ་འདུག་ཟེར་ནས་གོ་བ་དེ་ལེན་ཐུབ་ན་ཨ་ནི་ད་རང་འགྲིག་གི་རེད། ད་རང་འགྲིག་གི་རེད། དེ་རེད། དེ་འདྲ་ཡིན་ཙང་ང་ཚོ་གི་ད་ད་ལྟ་བློ་དེབ་བློ་རིག་འདིའི་ནང་ལ་ཡང་དེ་ནི་ག་སོ་རེད། གསལ་ཞིང་རིག་པ་ཟེར་ཡ་ཆོས་ཅན་གཉིས་དེ་མ་གཏོགས་གཅིག་གི་ཆོས་ཅན་གསུམ་པ། སྟོང་པ་ཟེར་ཡ་གི་དོན་དག་དེ་ནི་སྣོན་གི་མ་རེད། དེ་སྣོན་མི་དགོས་ཡ་གི་གནད་འགག་དེ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནི། ད་དེ་ཞུ་ཡ་ཅིག་ཡ་ཞུ་ཡ་དེ་དེ་འདྲ་ཞིག་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། དང་པོ་གསལ་ཞིང་རིག་པ་ཟེར་དེ་གསལ་བ་ནས་འགོ་ཚུགས་དགོས་རེད་ད། ད་གསལ་ཞིང་རིག་པ་ཟེར་དུས་ཙང་ནི། གསལ་བ་ཟེར་ཡ་ཅིག་འདུག་བ། གསལ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། གསལ་བ་ཟེར་ཡ་དེ་ཤེས་པའི་ངོ་བོ་རེད་གསུངས་པ་རེད། ཤེས་པའི་ངོ་བོ། གསལ་བ་ཟེར་ཡ་དེ་ཤེས་པའི་ངོ་བོ་བྱས། རིག་པ་ཟེར་ཡ་དེ་ཤེས་པའི་གི་བྱེད་ལས་རེད། རིག་པ་ཟེར་ཡ་དེ་ཤེས་པའི་གི་བྱེད་ལས། རིག་པ་ཟེར་དུས་སྐབས་ལ། རིག་པ་མཐོང་བ་ཟེར་ཡ་དེ་ཤེས་པའི་བྱེད་ལས་ཅིག་མཐོང་བ། མཐོང་སོང་མཐོང་གི་འདུག་མཐོང་བ་ཟེར་དུས། ལས་ཀ་བྱེད་རོགས། ཕ་གི། དགེ་ཆོས་དང་ཡིད་ལ་ཕར་འཇུག་ཡག་གི་བྱ་བ་བྱེད་རོགས། དེ་འདྲ་ཡིན་དུས་ཙང་ནི་རིག་པ་ཟེར་ཡ་དེ་ཤེས་པའི་གི་བྱེད་ལས་དང་གསལ་བ་ཟེར་ཡ་དེ་ཤེས་པའི་ངོ་བོ་རེད། ཤེས་པ་ཟེར་མཁན་དེ་གང་ཅི་ཅིག་རེད་ཟེར་ན། ཁོ་རང་གི་ངོ་བོ་དེ་གསལ་བོ་ཅིག་རེད། ཨ་ནི་ཁོས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོས་གི་ཡུལ་ཕ་གི་རིག་ཡག་གི་ལས་ཀ་དེ་བྱེད་ཀྱི་ཡོད་རེད་ཟེར། ད་སྐད་ཆ་དེ་རེད། ད་དེ་ཚིག་སྙིང་པོ་དེ་གི་དོན་དག་དེ་གསལ་ན་འཇགས་དགོས་རེད། ད་དེ་ནང་ནས་ག་རེ་ཟེར་དགོས་རེད། དེ་འདྲ་ཡིན་ཙང་ཤེས་པ་ཟེར་ཡ་དེ་གང་ཅི་ཅིག་རེད་ཟེར་ན། ངོ་བོ་གསལ་བ་གཅིག་དང་། ཁོ་རང་གི་ངོ་བོ་དེ་གསལ་བ་ཡིན་པ་བྱས། ཨ་ནི་ཁོས་གི་ཡུལ་ཕར་རིག་མཁན་ཅིག་རེད་ཟེར། ད་དེ་འདྲ་ཅིག་གོ་དགོས་རེད། ད་གསལ་བ་ཟེར་ཡ་དེ་ཁོ་གསལ་བའི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་གསལ་བ་དེ་གང་ཅི་ཅིག་རེད་ཟེར་ན། གསལ་བ་ཟེར་དུས་སྐབས་ལ་ང་ཚོ་དཔེ་ཤེལ་ནང་བཞིན་གྱི། ང་ཚོ་དཔེར་ན་གྱང་དང་རྩིག་པ་དང་ཤེལ་འདྲ་གི་མི་འདུག་བ། གྱང་དང་རྩིག་པ་ཟེར་ཡ་འདྲ་བོ་དེ་ཚོ་གསལ་བ་མ་རེད། ག་རེ་རེད་ཟེར་ན། ག་རེ་ཟེར་ན་ཁོ་ལ་ཡུལ་བཀྲ་ཐུབ་ཀྱི་མ་རེད། ཕྱི་ལོགས་ནས་ནང་ལོགས་མཐོང་གི་མ་རེད། ནང་ལོགས་ནས་ཕྱི་ལོགས་མཐོང་གི་མ་རེད་བ། དེ་འདྲ་ཡིན་ཙང་ཤེལ་དྭངས་མ་འདྲ་བོ་ཅིག་ཡིན་ན། དེ་དཔེ་ཧ་ཅང་གི་ངོ་བོ་གསལ་བ། ཅི་ལྟར་ཤེས་པ་ཟེར་ཡ་དེ་ངོ་བོ་གང་འདྲ་ཅིག་རེད་ཟེར་ན། ཨ་ལས་དང་པོ་དང་པོ་དང་པོ་ངོ་བོ་དེ་དེ་འདྲ་ཅིག་རེད། ངོ་བོ་ཁོ་རང་གསལ་པོ་ཅིག་ངོ་བོ་གསལ་བ་ཅིག་ངོ་བོ་དཔེ་ག་རེ་ཟེར་དགོས་རེད། ཨ་ནི་གཟུགས་ཅན་གཞན་ཨ་ནི་དཔེ་མཐོང་བ་ལ་བསྒྲིབས་པ་ཙམ་གྱིས་མ་ཡིན་པར་སྒྲིབ་མི་ཐུབ་མཁན་གྱི་ངོ་བོ་གསལ་བའི་རང་བཞིན་ཅིག་རེད། ཤེལ་ནང་བཞིན་ངོ་བོ་གསལ་བའི་རང་བཞིན་ཅིག་རེད་ཟེར་ཡ་དེ་གསལ་བའི་ཆ་ཅན་དང་པོ་དེ་རེད། ད་གསལ་བའི་ཆ་ཅན་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། དཔེར་ན། ཤེལ་འདྲ་བོ་ཅིག་ཡིན་ན་ཤེལ་དྭངས་མ་འདྲ་བོ་ཅིག་ཡིན་ན་ཁོ་གསལ་བ་རེད་དེ། ཡིན་ན་ཡང་གཡོ་བའི་རང་བཞིན་མ་རེད་བ། ཁོ་དཔེ་མཁྲེགས་པོ་རེད་བ། གཡོ་བའི་རང་བཞིན་མ་རེད་བ། དེ་འདྲ་ཡིན་ཙང་ཤེས་པ་ཟེར་ཡ་དེ་ངོ་བོ་གསལ་བ་ཡི་སྟེང་དེ་གསལ་བ་གི་ནང་ནས་དཔེ་རྟག་ཏུ་གཡོ་བའི་རང་བཞིན་ཅིག་དཔེར་ན་ང་ཚོ་གློག་ནང་བཞིན་ཅིག་རེད་བ། གློག་ནང་བཞིན་རྟག་ཏུ་གཡོ་བའི་རང་བཞིན་ཅིག་འགུལ་སྐྱོད་གཡོ་འགུལ་གྱི་རང་བཞིན་ཅིག་དཔེ་རྟག་ཏུ་གཡོ་བའི་རང་བཞིན་ཅིག་ཨ་ནི། དེ་འདྲ་ཅིག་གོ་བ་དེ་འདྲ་ཅིག་ལེན་དགོས། རྟག་ཏུ་གསལ་བ་རྟག་ཏུ་གཡོ་བའི་རང་བཞིན་ཅིག་དེ་འདྲ་ཅིག་གོ་དགོས་རེད། དཔེར་ན་ཆ་བཞག་ན་དཔེ་གློག་ནང་བཞིན་ཅིག་འདི་འདྲ་ཟེར་དུས་སྐབས་ལ་ད། གསལ་ཞིང་རིག་པ་ཟེར་ཡ་གི་གསལ་བ་དེ། རིག་པ་ཟེར་ཡ་དེ་སྣོན་པ་རྒྱག་དགོས་ག་རེ་བྱས་པ་རེད་ཟེར་ན། རིག་པ་ཟེར་ཡ་དེ་སྣོན་པ་རྒྱག་དགོས་ག་རེ། ཨ་ནི། གསལ་བ་རྐྱང་པའི་གི་ཐོག་ནས་ཤེས་པ་མཚོན་ཐུབ་ཀྱི་ཡོད་མ་རེད། མཚོན་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངོ་བོ་གསལ་བ་དེ་གཟུགས་ཅན་གྱི་ཆོས་འགའ་ཞིག་ལ་ཡང་ཡོད་རེད། དཔེར་ན་ཤེལ་ནང་བཞིན། ད་དུང་དེའི་སྐོར་གཡོ་འགུལ་རང་བཞིན་གཡོ་བའི་རང་བཞིན་ཡིན་ངེས་ཅིག་དགོས་ཀྱི་ཡོད་ན། ཤེལ་ནང་བཞིན། བར་སྣང་ནང་བཞིན། ང་ཚོ་བར་སྣང་སྟོང་པ་དེ་དཔེ་གསལ་པོ་ཡོད་ར། སྒྲིབ་ཐུབ་ཡོད་མ་རེད། ག་ཡིན་ན་དྭངས་མ་ཡོད་རེད་བ། དེ་འདྲ་ཡིན་ཙང་བར་སྣང་ནང་བཞིན། ཨ་ནི་ད་དུང་དེའི་སྒང་ལ་ག་རེ་ཟེར་དགོས་རེད། གཡོ་བའི་རང་བཞིན་ཅིག་གཡོ་འགུལ་གྱི་རང་བཞིན་ཅིག་དགོས་ཡོད་ན། དཔེར་ན་ང་ཚོ་གློག་ནང་བཞིན། ནམ་མཁའ་ལ་གློག་འཚོལ་གློག་ཡོད་རེད་བ། ངས་ད་གློག་ཟེར་ཡ་དེ་ནམ་མཁའ་ལ་ཡི་གེ་ཆར་པ་འབབ་དེ་འདྲའི་བྱེད་ཡོང་དུས་སྐབས་ལ་གློག་འཁྱུག་ཡ་གློག་དེ་རེད་ད། དེ་ནང་བཞིན་ཁོ་གསལ་བ་ཡིན་པ་ཙམ་དུ་མ་ཟད་པའི་རྟག་ཏུ་གཡོ་བའི་རང་བཞིན་ཅན། འགུལ་སྐྱོད་ཀྱི་རང་བཞིན་ཅན། པའི་གང་སོགས་རེད། ཁོ་གནས་སྟངས་གཅིག་སྐོར་ལ་མ་བསྡད་ཨ་ཅིག་ཏུ་སྟེང་ལྷུག་ལྷུག་གཡོ་བའི་རང་བཞིན་ཅན། དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དེ་གཟུགས་ཅན་གྱི་ཆོས་འགའ་ཤས་ལ་འདུག་བ། དེ་འདྲ་ཡིན་ཙང་གསལ་བ་ཟེར་ཡ་དེ་གི་གཙོ་བོ་ག་རེ་བྱེད་ཀྱི་རེད། བྱེད་ཡ་ག་རེ་བྱེད་དགོས་པ་རེད་ཟེར་ན། གསལ་བ་ཟེར་དེ་ག་རེ་བྱེད་དགོས་པ་ཟེར་ན། དཔེར་ན་ང་ཚོ་གཅིག་གྱང་དང་རྩིག་པ་ཟེར་ཡ་འདྲ་བོ་དང་། རི་ར་བ་ཁང་ཁྱིམ་ཟེར་ཡ་འདྲ་བོ་དང་། གང་ཟག་གི་ཕུང་པོ་ཟེར་ཡ་འདྲ་བོ་དང་། རེད་བ། འདི་གས་དེ་བྱེད་ཀྱི་ཡོད་རེད་བ། འདི་གས་དེ་བྱེད་དགོས་པ་རེད། ད་དུང་ང་ཚོ་གཅིག་ནང་ཆོས་ཀྱི་ཐོག་ནས་ག་རེ་ཟེར་ད་ནང་པའི་གི་གཞུང་ལུགས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན་མིག་སོགས་དབང་པོ་ལྔ། སྔོན་མ་སྐད་ཆ་བྱུང་བ་རེད་བ། མིག་སོགས་དབང་པོ་ལྔ་དེ་ངོ་བོ་དྭངས་མ་རེད། གསལ་བ་རེད། ཡིན་ན་ཡང་ཁོ་རྟག་ཏུ་གཡོ་བའི་རང་བཞིན་མ་རེད་ཁོ། ང་ཚོ་ནམ་མཁའ་ལ་དཔེ་ཆར་པ་བཏང་འོང་དུས་སྐབས་ལ་རླུང་འཁྱུག་འོང་དུས་སྐབས་ལ། རླུང་འཁྱུག་འོང་དུས་སྐབས་ལ་དཔེ་གློག་དེ་དཔེ་ག་སོང་། ཁོ་གནས་ས་གཅིག་པུ་གནས་ཀྱི་མ་རེད། ཏོག་ཙམ་འགུལ་སྐྱོད་ཀྱི་རྣམ་པ་ཡོད་རེད་བ། ང་ཚོ་ཤེས་པ་ཟེར་མཁན་དེ་འདྲ་འདུག་བ། ཤེས་པ་ཟེར་མཁན་དེ་འདྲ་འདུག་བ། ང་ཚོ་གཅིག་བསམ་བློ་འདྲ་པོ་དེ་གཅིག་སྐོར་ལ་བསྡད་དགོས་པ་མ་རེད། ཁྱོད་ཚོ་བསམ་བློ་བཏང་དང་། ཁྱོད་ཚོ་བསམ་བློ་བཏང་ཅ་ལག་འདྲ་པོ་གཅིག་བསམ་བློ་བཏང་དེ་བསྡད་དགོས་པ་མ་རེད། དཔེ་ད་འཁྱུག་ནས་གཉིས་པ་ཁ་སྤོ་ན་ཏོག་ཙམ་ནས་ཕར་ཚུར་འཁོར་ནས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་སྐབས་ལ་ཤེས་པ་ཟེར་མཁན་དེ་གསལ་བའི་གོང་ལ་རྟག་ཏུ་གནས་སྟངས་གཅིག་སྐོར་ལ་མི་བསྡད་པ་ཅིག་ནས་ལྷུག་ལྷུག་ཏུ། ད་ནི་ངས་འགྱུར་བ་ཟེར་དེ་སྐད་ཅིག་འགྱུར་བ་དེ་མ་རེད་ད། མི་རྟག་པའི་འགྱུར་བ་དེ་མ་རེད་ད། ཁོ་ལྷུག་ལྷུག་མི་བསྡད་པ་ཅིག་ནས་ཏོག་ཙམ་ནས་གཡོ་འགུལ་གྱི་རང་བཞིན་ཡོད་དེ་ངས། གཡོ་བའི་རང་བཞིན་ཡོད་དེ་ངས། དེ་འདྲས་ཅིག་གནས་སྟངས་གཅིག་སྐོར་ལ་མི་བསྡད་པ་ཅིག་ནས་དེ་འདྲས་ཅིག་ནས་ལང་ཚོ་ལང་ཚོ་གནས་སྟངས་དེ་གཞན་དུ་ཆགས་འགྲོ་ངེས། དེ་འདྲས་ཅིག་ཡིན་དུས་ཙང་ནས་དེ་ཡིན་ནི་གཟུགས་ཅན་གྱི་ཆོས་འགའ་ཤས་ལ་ཡང་འདུག་བ། ཡིན་ན་ཡང་གསལ་བ་ཟེར་ཡ་དེ་གི་རྐྱེན་ག་རེ་བྱེད་དགོས་རེད་ཟེར་ན། ད་གིན་གྱང་དང་རྩིག་པ་དང་ཨ་ནི་རི་ར་བ་ཁང་ཁྱིམ་དང་གང་ཟག་གི་ཕུང་པོ་དང་སྒྲིབ་ཐུབ་ཡོད་དེ་ངེས་ཀྱི་ཨ་ནི་གཟུགས་ཅན་གྱི་ཆོས་ཡོངས་སུ་རྫོགས་པ་དེ་གསལ་བ་ཟེར་ཡ་དེ་གི་བྱེད་ཀྱི་རེད། དེ་འདྲའི་ཅིག་དེ་གསལ་བ་ཟེར་ཡ་དེ་གི་ཆ་རྐྱེན་ཚང་བ་ཙམ་གྱིས་ང་ཚོ་བློ་རིག་ཐུབ་ཀྱི་རེད་པས་ཟེར་ན་དེ་ཐུབ་ཀྱི་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་གཟུགས་ཅན་གྱི་ཆོས་འགའ་ཤས་ལ་ཡང་གསལ་བ་ཟེར་ཡ་དེ་ཡོད་རེད། དེ་ཡིན་དུས་ཙང་ནས་ངས་ད་གིན་ཞུ་ཡ་གི་ཨ་ནི། ང་ཚོ་ཅིག་ནང་པའི་གི་མིག་སོགས་དབང་པོ་ལྔ་དེ་ཚོ་ཡང་གསལ་པོ་ཆགས་བསྡད་པ་རེད། ད་དེའི་སྒང་ལ་གསལ་བའི་སྒང་ལ། རྟག་ཏུ་གཡོ་བའི་རང་བཞིན་ཅིག་བྱས་ན་ཡང་དེ་ཡང་གཟུགས་ཅན་འགའ་ཤས་ལ་ཡོད་རེད་བ། ཡིན་ན་ཡང་དེ་གསལ་པོ་གསལ་བ་ཟེར་ཡ་དེ་སྣོན་པ་རྒྱག་དགོས་ག་རེ་ཟེར་ན། དེའི་གི་བཅད་བྱ་མང་པོ་ཞིག་བཅད་ཀྱི་ཡོད་རེད། དེ་ངས་ད་གིན་ལབ་མ་སོང་། ཁྱོད་ཚོ་གིས་བཀྲ་ཤིས་བསྟན་འཕེལ། ཕར་བཅད་ཡ་གི་ང་ཚོ་ཅིག་རི་ར་བ་ཁང་ཁྱིམ་དང་གྱང་དང་རྩིག་པ་དང་སྒྲིབ་ཐུབ་ཡོད་ངེས་ཀྱི་གཟུགས་ཅན་ཡོངས་སུ་རྫོགས་པ་དེ་གསལ་བ་དེ་གིས་བཅད་འགྲོ་གི་འདུག་བ། རེད་བ། གསལ་བ་ཟེར་ཡ་དེ་གི་ཕ་གི་ཡུལ་མཐོང་བ་ལ་སྒྲིབ་ངེས་ཀྱི་ནི་ང་ཚོ་གཟུགས་ཅན་གྱི་ཆོས་ཡོངས་སུ་རྫོགས་པ་དེ་གསལ་བ་དེ་གིས་བཅད་འགྲོ་གི་ཡོད་དུས་སྐབས་ལ། དེ་གི་གསལ་བ་དེ་དེ་གར་ཤེས་པ་ཟེར་ཡ་དེ་ངོ་བོ་དེ་འདྲའི་ནང་བཞིན་མ་རེད་ད། ངོ་བོ་གསལ་པོ་ཞིག་རེད་ད་ལ་དེ་དེ་གི་བཅད་ཡ་མང་པོ་འདུག་བ། ད་དེ་ཚོ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། གསལ་བ་ཆགས་བསྡད་པ་རེད་མ་གཏོགས་ཅིག་གིས་ད་དེ་རིག་པ་ཆགས་ཡོད་མ་རེད། དེ་བཀྲ་ཤིས་བསྟན་འཕེལ། ད་རིག་པ། རིག་ཟེར་ནས་ག་རེ་ཟེར་དགོས་པ་ཟེར་ན། རིག་པ་ཟེར་དུས་སྐབས་ལ། ད་ད་རེས་འདི་ནང་ལ་གནད་འགག་ཤེས་དགོས་པ་ཅིག་རེད་ད། འདི་ནང་ལ་གནད་འགག་ཤེས་དགོས་པ་ཅིག་ག་རེ་ཟེར་ན། ང་ཚོ་གསལ་ཞིང་རིག་པ་ཟེར་ཡ་གི་དེ་རིག་པ་ཞིག་འདུག་བ། དེ་རིག་པ་དེ་དང་། རིག་པ་བློ་ཡི་མཚན་ཉིད་ཟེར་ཡ་གི་རིག་པ་གཉིས་པོ་དེ་ཡི་གེ་གཅིག་པ་རེད། ཡི་གེ་གཅིག་པ་རེད། དེ་ནི་དོན་དག་རྦད་དེ་ལོགས་ཀ་རེད། དོན་དག་རྦད་དེ་ལོགས་ཀ་རེད། གསལ་ཞིང་རིག་པ་ཟེར་ཡ་གི་དེའི་ཚིག་ཟིན་གྱི་རིག་པ་དེ་དང་། ང་ཚོ་ནང་གི་བློ་རིག་ཤེས་ཟེར་གི་ནང་ནས་རིག་པ་ཟེར་ཡ་གཉིས་པོ་དེ། ཡི་གེ་གཅིག་དེ་ག་ལ་གཅིག་པ་ཆགས་བསྡད་རེད། བོད་ཡིག་ཐོག་ལ་གཅིག་པ་རེད། དེ་རྒྱ་ཡིག་ཐོག་ལ་གཅིག་པ་ཡིན་ན་མིན་ན། བྱས་ཙང་ཡིན་ན་ཡང་དོན་དག་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད། ད་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་གསལ་ཞིང་རིག་པ་ཟེར་ཡ་གི་རིག་པ་ཅིག་ཡོད་རེད་བ། འདི་འདྲ་ཞིག་འདུག་གསལ་ཞིང་རིག་པ་ཟེར་བའི་རིག་པ་དེ་ག་རེ་གོ་རེད་ཟེར་ན་བྱང་ལ་གོ་དགོས་རེད་ཟེར། རིག་པ་ཟེར་དུས་ང་ཚོ་ཁ་ནས་ལབ་དུས་རིག་པ་ལབ་དུས་མིང་རེད་བ། རིག་པ་ཟེར་དུས་ཁོ་རང་ལབ་སྟངས་ཀྱི་ཐོག་ནས་ཨ་ནི་བྱ་བ་ལ་གོ་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་བྱང་ལ་གོ་དགོས་རེད་ཟེར། འདི་བྱང་ལ། ཕ་གི་རིག་ཐུབ་མཁན་ཅིག་ཡུལ་མཐོང་ཐུབ་མཁན་ཅིག་ཡུལ་རིག་མཁན་ཅིག་ཡུལ་རིག་དེ་ཡོད་མཁན་ཅིག་བྱང་ལ་གོ་དགོས་དུས་ག་ལ། རིག་པ་ཟེར་ཡ་དེ་བྱང་ལ་གོ་དགོས་རེད་སོང་། དེ་འདྲ་ཡིན་ཙང་རིག་གི་འདུག་རིག་གི་མི་འདུག་ཟེར་ཏེ་ངས་རིག་གི་འདུག་རིག་སོང་། རིག་གི་འདུག་ཟེར་ཡ་དེ་རིག་པ་དེ་རེད། དེ་འདྲ་ཡིན་ཙང་ལབ་དུས་ཙང་ནས་ཡང་ང་ཚོ་བོད་སྐད་ཀྱི་ཐོག་ལ་བྱས་པ་ཡིན་ན་ཚིག་གཅིག་རེད་དེ། ཡིན་ན་ཡང་མིང་རྐྱང་དང་བྱང་གཉིས་ཁ་ནས་ལབ་དུས་མི་འདྲ་བ་ཡོད་རེད། མིང་རྐྱང་ཡིན་ན་རིག་པ། བྱང་བེད་སྤྱོད་བཏང་བ་དེ་རིག་པ། ཕར་གཡོ་འགུལ་བྱེད་ཡ་ཕར་ཡུལ་ལ་ཕར་འཇུག་ཡ་གཅིག་དང་དེ་འདྲ་གི་ནུས་པའི་ཐོག་ནས་ཕར་ལབ་སྟངས་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་གཉིས་ལ་བར་མཚམས་ལ་ཁྱད་པར་ཡོད་རེད། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་ད། དེ་འདྲ་ཡིན་དུས་ཙང་ནས་དེ་ནི་རིག་པ་ཟེར་ཡ་དེ། དཔེར་ན་ཆ་བཞག་ན། ཤེས་པའི་མཚན་ཉིད་ཟེར་ནས་རིག་པ་ཟེར་ཡ་ཅིག་ཡོད་ར། རིག་པ་དེ་དཔེར་ན་ང་ཚོ་གང་ཟག་བཏགས་ཡོད་པ་དེ་ཚོ་ཡི་རིག་པ་རེད། གང་ཟག་བཏགས་ཡོད་པ། སྔོན་མ་ང་ཚོ་བཤད་ར་ད་ཤེས་པ་མ་ཡིན་པའི་གང་ཟག་ཡོད་ར་བ། གང་ཟག་རྫས་ཡོད་པ་དང་བཏགས་ཡོད་པ་ཟེར་དུས་ག་ལ། དཔེར་ན་ཆ་བཞག་ན། ལྷ་མི་ཟེར་ཡ་འདྲ་བོ་དེ་ཚོ་ཡང་། གསལ་ཞིང་རིག་པ་ཟེར་ཡ་དེ་གི་རིག་པ་དེ་རེད། རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་གི་ཡུལ་མཐོང་གི་ཡོད་རེད། ཡུལ་རིག་གི་ཡོད་རེད། ཡུལ་རིག་མཁན་དེ་རེད། ད་གོ་དེ། བྱས་ཙང་། དཔེར་ན་ཆ་བཞག་ན་ང་ཚོ་ཅིག་ཤེས་པ་མ་ཡིན་པའི་རེད་ད། ཤེས་པ་མ་ཡིན་པའི་གི་དཔེར་ན། ལྷ་མི། ཨ་ནི་ད་ག་ནང་བཞིན་བྱས་ནས་དུད་འགྲོ་ཟེར་ཡ་ཡོད་རེད་བ། དེ་ཚོ་གི་དེ་ནི་གང་ཟག་བཏགས་ཡོད་པ་ཟེར་ཡ་འདྲ་བོ་དེ་འདི་ཤེས་པ་མ་ཡིན་པའི་གི་གང་ཟག་རིགས་དེ་གི་དེ་ཡང་། ཨ་ནི། གསལ་ཞིང་རིག་པ་ཟེར་ཡ་ཚིག་ཟིན་གྱི་རིག་པ་དེ་ཆགས་བསྡད་ཡོད་རེད། ག་འདྲའི་ཆགས་ཀྱི་ཡོད་རེད་ཟེར་ན་དེ་ཚོ་གི་ཡུལ་རིག་གི་ཡོད་རེད། དེ་ཚོ་ཕར་ཡུལ་ལ་ཕར་འཇུག་གི་ཡོད་རེད། ཁོ་རང་གི་རང་སྟོབས་ཀྱིས་ཕར་ཡུལ་མཐོང་ཐུབ་ཀྱི་ཡོད་རེད། རང་སྟོབས་ཀྱིས་ཕ་གི་འདི་རེད་འདི་མ་རེད་ཟེར་ཡ་དང་ཡུལ་ལ་ཕར་འཇུག་ཐུབ་ཀྱི་ཡོད་རེད། ཡུལ་རིག་གི་ཡོད་རེད། དེ་འདྲ་ཡིན་ཙང་། གསལ་ཞིང་རིག་པ་ཟེར་ཡ་ཚིག་ཟིན་གྱི་རིག་པ་དེ་རེད། གསལ་ཞིང་རིག་པ་ཟེར་ཡ་ཚིག་ཟིན་གྱི་རིག་པ་དེ་གང་ལྟར་ཀྱང་ཡུལ་ཕར་མཐོང་མཁན་ཅིག་ཟེར་གྱི་ཡོད་རེད། རིག་སོང་ཟེར་དུས་ཡུལ་མཐོང་མཁན་ཅིག་ཟེར་གྱི་ཡོད་རེད། ཡུལ་མཐོང་མཁན་དེ་ལ་ཡིན་གཅིག་མིན་གཅིག་ཤེས་པ་དགོས་མ་རེད། གང་ཟག་གིས་ཡུལ་མཐོང་ཐུབ་ཀྱི་ཡོད་རེད། ཤེས་པས་ཡུལ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་དེ་གི་དེ་ཡང་གསལ་ཞིང་རིག་པ་ཟེར་ཡ་ཚིག་ཟིན་གྱི་རིག་པ་དེ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་དེ་ཡིན་ན་ཡང་བློ་རིག་ཤེས་ཟེར་གྱི་ན་ནི་རིག་པ་དེ་རེད་པས་ཟེར་ན་མ་རེད། བློ་རིག་ཤེས་ཟེར་གྱི་ན་ནི་རིག་པ་དེ་ལ་ཤེས་པ་དགོས་རེད། དེ་སུ་དོན་གཅིག་ཡིན་ཙང་། བྱས་ཙང་། གསལ་ཞིང་རིག་པ་ཟེར་ཡ་གི་རིག་པ་དང་། བློ་རིག་ཤེས་ཟེར་གྱི་ན་ནི་རིག་པ་གཉིས་ལ་ཁྱད་པར་འདུག་བ། ཁྱད་པར་དེ་ཡོད་རེད། ད་དེ་ད་དུང་གསལ་པོ་ཆགས་ཀྱི་འདུག་གསལ་པོ་མ་ཆགས་ན་ངས་ཞུ་ཡ་དེ་ག་རེ་ཟེར་ན་རེད་བ། འདི་ལྟར་ཞིག་འདུག་རིག་པ་ཟེར་ཡ་དེ། མིང་ལ་གོ་ཡ་གཅིག་དང་གཞན་ལ་གོ་ཡ་གཅིག་གཉིས་ཡོད་རེད་ཟེར། ད་ལྟ་གསལ་ཞིང་རིག་པ་ཟེར་ཡ་དེ་གཞན་ལ་གོ་དགོས་རེད། ཕར་རིག་གི་འདུག་ཟེར་ཡ་གི་བྱང་དེ་ལ་གོ་དགོས་དུས་ཙང་ནས་ཨ་ནི། ཡིན་གཅིག་མིན་གཅིག་ཁོ་ག་རེ་ཟེར་དགོས་རེད། རིག་པ་ཡིན་དགོས་མ་རེད། རིག་པ་ངོ་མ་དེ་ཡིན་དགོས་མ་རེད་ཟེར། བློ་རིག་ཤེས་ཟེར་གི་ན་རིག་པ་ངོ་མ་དེ་ཡིན་དགོས་མ་རེད། ད་དེ་རེད་སྐད་ཆ་བཤད་ཡ་དེ། ཕུ་ཐུ་ཆེ་ལོ། ལྷ་དང་མི། ལྷ་དང་མི་དེ་ཚོ་ཡང་ཨ་ནི། དེའི་རིག་པ་དེ་ཆགས་ཆོག་གི་རེད། གསལ་ཞིང་རིག་པ་ཟེར་རིག་པ་དེ་ལ་གོ་ཆོག་གི་རེད། ཇི་ལྟར་མཐོང་ངེས་དེ་རེད་བ། དེ་ཚོ་གི་མཐོང་ངེས་དེ་རེད་བ། དེ་ཚོ་གི་ཡུལ་རིག་གི་ཡོད་རེད་བ། དེ་ཚོ་གི་ཡུལ་མཐོང་གི་ཡོད་རེད་བ། བྱས་ཙང་རིག་པ་དེ་རེད། ད་དེ་འདྲ་ཅིག་དེ་དཔེ་གཉིས་བརྗེ་བོ་ཡོད་རེད་ད། ད་ང་ཚོ་ཅིག་འགྲོ་བ་རིགས་དྲུག་ཟེར་ཡ་འདྲ་བོ་ཡོད་རེད་བ། ལྷ་དང་མི་དང་འགྲོ་བ་རིགས་དྲུག་ཟེར་ཡ་འདྲ་བོ་གང་ཟག་བཏགས་ཡོད་པ་དེ་གས་དེ། གསལ་ཞིང་རིག་པ་ཟེར་ཡ་གི་ནང་གསེས་ཀྱི་རིག་པ་དེ་རེད་དེ། ཡིན་ནའི་གསལ་བ་དེ་མ་རེད། གསལ་བ་དེ་སྣོན་པ་མ་བརྒྱབ་ན་མི་འགྲིག་རེད། གསལ་ཞིང་རིག་པ་ཟེར་ཡ་ནང་གསེས་ཀྱི་རིག་པ་དེ་ཆགས་བསྡད་ཡོད་རེད། ལྷ་མི་ཟེར་ཡ་དེ་འདྲའི་གང་ཟག་བཏགས་ཡོད་པ་དེ་ཡུལ་མཐོང་ངེས་ཀྱི་གང་ཟག་དེ་ཚོ་ཡང་གསལ་ཞིང་རིག་པ་ཟེར་ཡ་གི་རིག་པ་དེ་རེད་དེ། ཡིན་ན་ཡང་ངོ་བོ་གསལ་བ་དེ་མ་རེད། དེ་རེད་མི་འདུག་ཨ། ང་ཚོ་མི་དང་ལྷ་ཟེར་ཡ་འདྲ་བོ་དེ་ཚོ་དེ་ང་ཚོ་དེ་ག་རེ་ཟེར་དགོས་རེད། ཤིང་ནང་བཞིན་རེད་མི་འདུག་ཨ། བར་སྣང་ནང་བཞིན་རེད་མི་འདུག་ཨ། གློག་ནང་བཞིན་རེད་མི་འདུག་ཨ། དེ་ཧ་གོ་འདུག་གསལ་པོ་མ་རེད། ཕྱི་ལོགས་ལྟ་ན་ནང་མཐོང་ངེས། ནང་ལྟ་ན་ཕྱི་ལོགས་མཐོང་ངེས། དེ་བར་ས་ལ་འགྲིག་མི་ཐུབ་གི་དེ་འདྲ་རེད་མི་འདུག་ཨ། གསལ་བ་དེ་མ་རེད། ཡིན་ན་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རིག་པ་དེ་ཆགས་བསྡད་ཡོད་རེད། དེ་རེད། ད་དེ་དེ་དཔྱད་དགོས་པ་རེད། སེམས་གནས་དགོས་ཡ་དེ། དང་པོ་དེ་ཞུས་ན། ད་རེད་བ། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གློག་ཟེར་ཡ་འདྲ་པོ་དང་ནམ་མཁའ་ལ་ཚུད་པའི་གློག་ཟེར་ཡ་འདྲ་པོ་དང་བར་སྣང་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་ཤེལ་ཟེར་ཡ་འདྲ་པོ་དེ་ཚོ། གསལ་ཞིང་རིག་པ་ཟེར་ཡ་གི། གསལ་ཞིང་རིག་པ་ཟེར་ཡ་གི་དེ་སེམས་པ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་རིག་པ་དེ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི། དཔེར་ན་ཆ་བཞག་ན་ཕྱི་རོལ་གྱི་གཟུགས་བརྙན་ལྟ་བུ་དེ་ཚུར་ཨ་ནི་ཤེལ་སྒོ་ལ་འཆར་ཡོད་རེད། ཚུར་ཤེལ་ལ་འཆར་ཡོད་རེད་མ་གཏོགས་གཅིག་གིས་ཤེལ་ཁོ་རང་གི་ངོས་ནས་ཕར་མཐོང་ཡག་གི་བྱ་བ་དེ་བྱེད་ཐུབ་ཀྱི་མེད་པ། རེད་བ། དཔེར་ན་ང་ཚོ་གདོང་པ་ལྟ་ས་གི་ཤེལ་སྒོ་འདྲ་བོ་བྱས་ན། ང་ཚོ་ཅིག་གདོང་པ་དེ་ཕ་གི་ཤེལ་སྒོ་དང་འཕྲད་འོང་དུས་སྐབས་ལ་གདོང་པ་ཤེལ་སྒོ་ལ་གདོང་པའི་གི་གཟུགས་བརྙན་དེ་ཤེལ་སྒོ་ལ་ཕར་འཕྲོ་ཡ་མ་གཏོགས་གཅིག་གིས་ཤེལ་སྒོ་ཁོ་རང་གི་ངོས་ནས་ངའི་གདོང་པ་དེ་མཐོང་དགོས་ཀྱི་འདུག་ཟེར་ནས་ཕ་གི་ཕར་ཡུལ་ལ་འཇུ་ཡ་དེ་ཡོད་མ་རེད་བ། འཕྲད་འོང་དུས་སྐབས་ལ་ཁོ་རང་ད་ག་རང་མ་གཏོགས་ཡུལ་ལ་ཕར་བྱང་འཇུ་ཡ་དེ་མེད་པ། དེ་མེད་དུས་སྐབས་ལ་རིག་པ་དེ་རེད་ཐུབ་ཀྱི་མི་འདུག་བྱས་ཙང་གསལ་བ་ཡིན་ལ་རིག་པ་མ་ཡིན་གྱི་དེ་ཚོ་ཆགས་ཆོག་གི་འདུག་ངོ་བོ་གསལ་བ་རེད། ཁོ་རང་གི་ངོ་བོ་དེ་གློག་ལྟ་བུ་ཅིག་ཡིན་ན་ངོ་བོ་གསལ་བ་རེད། བར་སྣང་ལྟ་བུ་ཅིག་ཡིན་ན་ངོ་བོ་གསལ་བ་རེད། རེད་བ། ངོ་བོ་གསལ་བ་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ཁོ་རང་གི་ཡུལ་ལ་ཕར་བྱ་བ་བྱེད་ཐུབ་ཀྱི་མ་རེད། ལྷག་པར་དུ་ཤེལ་འདྲ་བོ་ཅིག་ཡིན་ན། རེད་བ། ངོ་བོ་གསལ་བ་རེད་བ། ཡིན་ན་ཡུལ་ལ་ཕར་ཁོ་རང་གི་ཡུལ་ལ་ཕར་བྱ་བ་བྱེད་ཐུབ་ཀྱི་མེད་པ། ཁོ་རང་གི་ཡུལ་ལ་ཕར་མཐོང་ཡག་གི་བྱ་བ་བྱེད་ཐུབ་ཀྱི་མེད་པ། ངས་བྱ་བ་བྱེད་ཟེར་དུས་མཐོང་ཡག་ཟེར་གྱི་ཡོད་རེད་ད། མཐོང་ཡག་གི་བྱ་བ་བྱེད་ཐུབ་ཀྱི་མེད་པ། མཐོང་ཡག་གི་འདི་རེད་འདི་མ་རེད་འདི་འདི་རེད་ཟེར་ཡག་གི་ཕར་ཡུལ་མཐོང་བའི་བྱ་བ་དེ་བྱེད་ཐུབ་ཀྱི་མ་རེད། ཡུལ་འཛིན་པའི་བྱ་བ་དེ་བྱེད་ཐུབ་ཀྱི་མ་རེད། ཡུལ་བཟུང་བའི་བྱ་བ་དེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རིག་པ་ཟེར་ཡག་དེ་ཆགས་ཀྱི་ཡོད་མ་རེད། གསལ་བ་ཆགས་ཀྱི་ཡོད་རེད། བྱས་ན་དེ་འདྲ་རེད། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ་ད་དེ་གཉིས་གཉིས་ཀ་ཚོགས་འོང་དུས་ད་ག་རེ་ཆགས་འགྲོ་གི་རེད་ཟེར་ན། ངོ་བོ་གསལ་པོ་ཅིག་ཡིན་པ་བྱས། ཁོ་རང་གི་ཡུལ་ལ་ཕར་འཛིན་པ་དང་མཐོང་བའི་བྱ་བ་ཅིག་བྱེད་ཐུབ་མཁན་ཅིག་རེད་འོང་དུས་ད་དེ། རེད་བ། ད་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་འདི་མ་གཏོགས་ཡོད་མ་རེད། ག་རེ་ཟེར་ང་ཚོ་ད་ལྟ་ཤེས་པ་དང་རིག་པ་ཟེར་ཡ་དེ་མ་གཏོགས་གཞན་པ་ལ་ཡོད་མ་རེད། ད་ག་རེ་ཟེར་དགོས་རེད། གསལ་ཞིང་རིག་པ་ཟེར་ཡ་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་རེད་བ། དེ་གཉིས་ཀ་ཚོགས་འོང་དུས་སྐབས་ལ་ད་ཐོགས་བཅས་ག་འདྲས་སེ་བཀག་ཐུབ་ཀྱི་རེད། དཔེར་ན་ཐོགས་བཅས་ག་འདྲས་བཀག་ཐུབ་ཀྱི་རེད་ཟེར་ན་ད་འདུག་ཟེར་ད། གསལ་བ་ཟེར་ཡ་དེ་ལ་ཐོགས་བཅས་ཡོད་རེད། གསལ་ཞིང་རིག་པའི་ནང་གསེས་ཀྱི་གསལ་བ་ཟེར་ཡ་དེ་ལ་ཐོགས་བཅས་ཡོད་རེད། ཁོ་ཡུལ་ལ་ཐོགས་ཡ་ཡོད་རེད། དཔེར་ན་ཆ་བཞག་ན་ཤེལ་སྒོ་འདྲ་བོ་ཅིག་ནི་ཡུལ་ལ་ཐོགས་ཡ་འདུག་བ། གློག་དང་དེ་ཚོ་ཡུལ་ལ་ཐོགས་ཡ་ཡོད་རེད་བ། བྱས་ཙང་ཐོགས་ཡ་ཡོད་རེད། ཐོགས་ཡ་ཡོད་དུས་སྐབས་ལ་གསལ་བ་ཟེར་ཡ་དེ་གི་ནང་ལ་ཐོགས་བཅས་ཡོད་རེད། ད་ནི་ང་ཚོ་གསལ་སྟོང་རིག་ཟེར་ཡ་གི་སྟོང་པའི་ལོག་ཕྱོགས་ཀྱི་ཐོགས་པ་དེ་གཟུགས་ཅན་ཐོགས་པ། ཐོགས་ཡ་ཡོད་མཁན་དེ་གསལ་བའི་ནང་ལ་ཡོད་རེད་ཅེས་བྱས། ད་འོ་ན་གསལ་ཞིང་རིག་པ་ཟེར་ཡ་དེ་གི་རིག་པ་ཟེར་ཡ་དེ་གི་ནང་ལ་ཡང་ཨ་ནི་ཐོགས་བཅས་ཡོད་རེད་ཟེར་ན་ཡོད་རེད། དཔེར་ན་ལྷ་དང་མི་ཚོ་ཐོགས་ཡ་ཡོད་རེད། དཔེར་ན་ཆ་བཞག་ན་ལྷ་འདྲ་བོ་ཅིག་མི་འདྲ་བོ་ཅིག་ཡིན་ན་རྩིག་པ་ལ་ཐོགས་འགྲོ་གི་རེད། འགྲོ་ཐུབ་ཀྱི་མ་རེད། སྒོ་ནང་མ་འགྲོ་ན་ཨ་ནི་རྩིག་པ་ནས་ཕར་ཐོན་ཐུབ་ཀྱི་མི་འདུག་བ། ད་ང་ཚོ་རིགས་འགའ་ཞིག་གིས་དེ་གསུང་གི་རེད་བ། ག་ཟེར་ན་གང་ཟག་ཁོ་རང་གི་གཟུགས་ཕུང་ཐོགས་པ་རེད་མ་གཏོགས་ཅིག་གིས་ཨ་ནི་གང་ཟག་ནད་མི་འདི་ཅིག་ཐོགས་པ་མ་རེད་ཟེར་དེ་འདྲའི་བསམ་བློ་འཁོར་གྱི་ཡོད་ན། ད་གཟུགས་ཕུང་ཐོགས་པ་ཡིན་ཙང་གང་ཟག་དེ་ཐོགས་པ་རྒྱག་ལབ་དགོས་རེད་མ་གཏོགས་གཟུགས་ཕུང་ཐོགས་ཐོགས་ལས་ལོགས་སུ་གང་ཟག་ཐོགས་ཐོགས་ཅིག་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཁོ་གསལ་ཞིང་རིག་པ་ཟེར་ཡ་གི་ནང་གསེས་ཀྱི་རིག་པ་དེ་རེད་འདུག་དེ་ཡིན་ན་ཡང་ཐོགས་ཀྱི་འདུག་བ། ཡིན་ནའི་གཉིས་ཀ་ཚོགས་འོང་དུས་གཞི་གཅིག་སྐོར་ལ་གཉིས་ཀ་ཚོགས་འོང་དུས་རེད། ད་གི་བཀྲ་ཤིས་དོན་གྲུབ། ཁྱི་གཅིག་ངོ་བོ་གསལ་བ་ཡིན་ནའི་ཡུལ་ལ་ཕར་རིག་དེ་ངེས་ཅིག་གཉིས་ཀ་ཚོགས་འོང་དུས་ཁོ་རང་བཞིན་གྱིས་ཐོགས་པས་སྟོང་པ་རེད། ཐོགས་པ་ནང་ལ་ཡོད་མ་རེད། དང་པོ་རྐྱང་པ་བྱས་ན་ཐོགས་པ་ནང་ལ་ཡོད་རེད། གཉིས་པ་རྐྱང་པ་བྱས་ན་ཐོགས་པ་ནང་ལ་ཡོད་རེད། གཅིག་སྒང་ལ་གཉིས་ཀ་ཚོགས་སོང་ན། ད་དེ་གཞི་དེ། གསལ་བ་ཡང་ཡིན། རིག་པ་ཡང་ཡིན། གཉིས་ཀ་གཞི་གཅིག་སྐོར་ཚོགས་སོང་ན་ཨ་ནི་ཁོ་གསལ་སྟོང་རིག་ཟེར་གོ་ནི་ཐོགས་བཅས་ཀྱི་གཟུགས་ཀྱིས་སྟོང་པ་ཟེར་ཡ་དེ་མ་སྦྱར་ན་ཡང་ཁོ་རང་རང་བཞིན་གྱི་དེ་ཡིན་པ་རེད། གཉིས་ཀ་ཚོགས་དེ་ངེས་ཀྱི་ཐོགས་བཅས་ཡིན་ངེས་ཅིག་ང་ཚོ་འཇིག་རྟེན་འདིའི་སྐོར་བཙལ་ན་རག་གི་ཡོད་མ་རེད་ཟེར། བྱས་ཙང་ཆོས་གཅིག་སྒང་ལ་ཨ་ནི་ཆོས་ཅན་གཉིས་ཀ་ཚང་ཡོང་ངེས་ཀྱི་ཆོས་ཅན་གཉིས་ཀ་ཡིན་ངེས་དེ་ཆགས་འོང་དུས་སྐབས་ལ་དེ་ནི་ག་རེ་ཟེར་དགོས་རེད། ད་ཐོགས་བཅས་ཟེར་ཡ་དེ་གསལ་སྟོང་རིག་ཟེར་ན་ད་གིན་ལབ་པ་ནང་བཞིན་སྟོང་པ་ཟེར་ཡ་དེ་ཁོ་རང་མ་ལབ་པ་ཡིན་ན་ཡང་དོན་ལ་ཚུགས་ཚུགས་པ་ཆགས་བསྡད་ཡོད་རེད་ཟེར་གི་འདྲ་ཞིག་ད་ད་རེས་ག་རེ་ཟེར་དགོས་རེད། ང་ཚོ་སྐད་ཆ་གནད་འགག་ཡོད་ངེས་གཅིག་བཤད་དགོས་རེད། དེ་ཚང་མས་སེམས་ལ་བཞག་རོགས་གྱིས། གཅིག་བྱས་ན་འདི་ནང་ལ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་དེ་འདྲའི་གི་ཚན་རིག་ཐོག་ལ་སློབ་སྦྱོང་བྱེད་མཁན་དེ་འདྲ་ཡོད་ཀྱི་རེད། བྱས་ཙང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་ཚན་རིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས། ཚན་རིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས། ཚན་རིག་གི་ཐོག་ནས་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེ་ནི་ང་ཚོ་བློ་དང་རིག་པ་དང་ཤེས་པ་ཟེར་ཡ་དེ། ད་སྤྱིར་བཏང་གི་ཅིག་སེམས་ཟེར་ཡ་དང་། བློ་ཟེར་ཡ་འདྲ་བོ་དེ་འདྲའི་ཐ་སྙད་བེད་སྤྱོད་བཏང་གི་ཡོད་ན་ཡང་། རེད་བ། ཐ་སྙད་བེད་སྤྱོད་བཏང་གི་ཡོད་ན་ཡང་དེ་ངོས་འཛིན་བྱེད་ཡོང་དུས་སྐབས་ལ། ངོས་འཛིན་བྱེད་ཡོང་དུས་སྐབས་ལ། དེ་ནི་ག་རེ་ཟེར་དགོས་རེད། ཀླད་པ་ལ་ངོས་འཛིན་བྱེད་དགོས་པ་རེད། ཀླད་པའི་གི་དེ་ནི་དཔེ་ག་རེ་ཟེར་དགོས་རེད། བརྩམས་ཆོས་ལ་ངོས་འཛིན་བྱེད་དགོས་པ་རེད། ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། སྒྲ་ཐོས་མཁན་གྱི་ཀླད་པའི་བརྩམས་ཆོས་ལོགས་ཀ་ཡོད་པ་དང་། དྲི་མ་ཚོར་མཁན་གྱི་ཀླད་པའི་བརྩམས་ཆོས་ལོགས་ཀ་ཡོད་པ། གཟུགས་མཐོང་མཁན་གྱི་ཀླད་པའི་བརྩམས་ཆོས་ལོགས་ཀ་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད། སྙིང་རྗེ་སྐྱེ་ཡོང་དུས་སྐབས་ལ་ཡང་དཔེ་ཀླད་པའི་བརྩམས་ཆོས་གཅིག་གི་ཐོག་ནས་སྙིང་རྗེ་གི་བསམ་པ་དང་། ཨ་ནི་གཅིག་ཁོང་ཁྲོ་འདྲ་བོ་སྐྱེ་ཡོང་དུས་སྐབས་ལ་ཡང་དེ་ཀླད་པའི་གི་ཀླད་རྩ་གཞན་པ་གཅིག་གི་ཐོག་ནས་ག་རེ་ཟེར་དགོས་རེད། ཀླད་པའི་རྩ་དེའི་གི་དེ་ནི་ཁོང་ཁྲོ་གི་བྱ་བ་དེ་ཚོ་མཐོང་གི་ཡོད་པ། དེ་འདྲ་ཡིན་ཙང་ཁོང་ཚོ་གི་ཐ་སྙད་ལ་སེམས་ཟེར་ཡ་དང་བློ་ཟེར་ཡ་འདྲ་བོ་དེ་འདྲའི་གི་ཐ་སྙད་བེད་སྤྱོད་བཏང་གི་ཡོད་ན་ཡང་། ཕར་དེ་ནི་ངོས་འཛིན་བྱེད་ཡོང་དུས་སྐབས་ལ་ཀླད་པ་རང་ལ་ངོས་འཛིན་བྱེད་དགོས་པ་རེད། ཀླད་རྩ་རང་ལ་ངོས་འཛིན་བྱེད་དགོས་པ་རེད། ད་དེ་ངོས་འཛིན་བྱེད་ཀྱི་ཡོད་དུས། ད་དེ་འདྲའི་གི་ཀླད་པའི་རྩ་དེ་ད་ནང་ང་ཚོ་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ། གཉིས་ཀ་གང་ཡང་རེག་གི་ཡོད་མ་རེད། སེམས་པ་དང་རིག་པ་གང་ཡང་རེག་གི་ཡོད་མ་རེད། ད་ནང་ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། ནང་པའི་བློ་རིག་ཤེས་གསལ་དང་སེམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་དེ་ངོ་བོ་སེམས་པ་དེ་བོ་ཆགས་ཀྱི་ཡོད་མ་རེད་ལ། ཡུལ་རིག་པ་དེ་བོ་ཆགས་ཀྱི་ཡོད་མ་རེད། ངོ་བོ་སེམས་པ་དེ་བོ་ཆགས་ཀྱི་ཡོད་མ་རེད། ཡུལ་རིག་པ་དེ་བོ་ཆགས་ཀྱི་ཡོད་མ་རེད། དེ་དང་པོ་གསལ་བཞག་དགོས་ཡ་གཅིག་རེད། དེ་འདྲ་ཡིན་ཙང་དེ་གའི་སྐད་ཆ་དེ་ད་ནང་ང་ཚོ་གཅིག་ནང་པའི་གི་ཤེས་པའི་འགྲེལ་བཤད་ཀྱི་ཟུར་གཉིས་ཀའི་ཐོག་ནས་བཀག་གི་ཡོད་རེད། ད་ལྟ་ན་ངས་ཞུ་ཡ་ག་རེ་ཞུ་དགོས་ཟེར་ན་དགེ་བཀྲ་ཤིས་དོན་གྲུབ། ཁོ་རང་ཚོ་གི་གཟུགས་སྒྲ་དྲི་རོ་རེག་བྱ་མཐོང་ཡོང་གི་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་མཐོང་ཡོང་དུས་སྐབས་ལ་མཐོང་ཡག་གི་དེ་ནི་དཔེ་ཀླད་པའི་གི་བརྩམས་ཆོས་དེ་ལོགས་ཀ་བཞག་དགོས་རེད། ཀླད་རྩ་ལོགས་ཀ་བཞག་དགོས་རེད་གཅིག་སྙིང་རྗེ་སྐྱེ་ཡོང་དུས་དང་བྱམས་པ་སྐྱེ་ཡོང་དུས་དང་ཁོང་ཁྲོ་སྐྱེ་ཡོང་དུས་སྐབས་ལ་དང་འདོད་ཆགས་སྐྱེ་ཡོང་དུས་སྐབས་ལ་ཀླད་རྩ་རྦད་དེ་ལོགས་ཀ་ལོགས་ཀ་ཡོད་རེད། རྦད་དེ་ལོགས་ཀ་ཡོད་རེད། དེ་འདྲ་ཡིན་ཙང་ད་མཐོང་ཡས་དེ་ཀླད་རྩ་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཤེས་པའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། ཡིན་ན་ཡང་ད་ད་རིང་འདི་ཁ་ཐུག་ཞུ་དགོས་ཡ་གཅིག་ག་རེ་ཡོད་ཟེར་ན། གཅིག་ལོ་20 30 གོང་གི་རེད་བ། ང་ཚོ་གཅིག་ཀླད་རྩ་གི་ཚན་རིག་པ་དེ་ཚོ་དང་། ཨ་ནི་དབང་རྩ་དང་ཀླད་རྩ་ཚན་རིག་པའི་གི་འགྲེལ་བཤད་དང་། ཨ་ནི་ད་རིང་སང་ཉིན་གྱི་ང་ཚོ་ག་རེ་ཟེར་དགོས་རེད། ཡང་གཅིག་ཀླད་རྩ་ཚན་རིག་པའི་འགྲེལ་བཤད་ནང་ལ་རྦད་དེ་འགྱུར་བ་འགྲོ་ཡོད་རེད། འགྱུར་བ་རྦད་དེ་འགྲོ་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་ལྟའི་གནས་སྐབས་དེ་ལ་འཇིག་རྟེན་གྱི་ཁམས་འདིར་འཛམ་བུ་གླིང་འདིའི་ཐོག་ལ། ང་ཚོ་གཅིག་སེམས་ཀྱི་སེམས་ཁམས་ཀྱི་ཚན་རིག་ཟེར་ཡ་དེ། གཅིག་ཚན་རིག་གི་སྒྲོམ་གཞི་དངོས་གནས་གཅིག་གི་ནང་ལ་ཚུད་ཡོད་རེད་ཟེར་ན་ད་ལྟ་ཚུད་ཐུབ་ཡོད་མ་རེད། བརྒྱ་ཆ་གི་ང་ཚོ་གཅིག་འདི་ཚན་རིག་རེད་ད་ཟེར་ཡ་གི་བརྒྱ་ཆ་གི་ཐུན་མོང་དུ་ཁས་ལེན་འདི་གི་ཨ་ནི་ཚན་རིག་གི་རྣམ་གཞག་ཅིག་ནང་ཚུད་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྔོན་མའི་གི་ལོ་20 30 གོང་ལ་ཡིན་ན། ད་ཁོང་ཚོ་གིས་ད་ནང་ང་ཚོ་ག་རེ་ཟེར་དགོས་རེད་ཅིག་ཡུལ་མཐོང་མཁན་གྱི་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ། ཀླད་པ་ལས་གཞན་པའི་གི་བློ་ཟེར་ཡ་དང་སེམས་ཟེར་ཡ་ཅིག་ཡོད་པ་ཅིག་ཁྱོན་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ཕལ་ཆེ་བ། ད་རིང་སང་ཉིན་ང་ཚོ་ཅིག་དེ་གའི་གི་ཚན་རིག་གི་ག་རེ་ཟེར་དགོས་རེད། ང་ཚོ་མཁས་པ་དེ་གའི་དེ་དང་ཨ་ནི་ནང་པའི་བར་ལ་འབྲེལ་བ་ཡང་མང་པོ་ཡོང་གི་ཡོད་རེད་ལ། ཚོགས་འདུ་ཡང་རབ་དང་རིམ་པ་མང་པོ་ཚོགས་ཀྱི་ཡོད་རེད། བགྲོ་གླེང་ཡང་བྱེད་ཀྱི་ཡོད་རེད། གོ་བསྡུར་ཡང་བྱེད་ཀྱི་ཡོད་རེད། བརྟག་དཔྱད་ཡང་བྱེད་ཀྱི་ཡོད་རེད། སྒོམ་ཉམས་ལེན་བྱེད་མཁན་གྱི་དཔེ་ག་རེ་ཟེར་དགོས་རེད། ལོ་མང་པོ་བསྡད་མཁན་དེ་ཚོ་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ནས། ད་རིང་སང་ཉིན་གྱི་དུས་ཚོད་དེ་ལ། ཧ་ཅང་རེད་ད། འཇིག་རྟེན་འདིའི་ཐོག་ལ་དཔེ་ཚན་རིག་སྙན་གྲགས་ཡོད་མཁན། རེད་བ། ཚན་རིག་པ་སྙན་གྲགས་ཡོད་མཁན་ཐུན་མོང་དུ་ང་ཚོ་ཅིག་འཛམ་བུ་གླིང་གཅིག་གི་ཁས་ལེན་མཁན་དེ་འདྲའི་གི་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་གི་མང་པོ་ཅིག་གི་ནང་ལ་གསུང་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་མཐོང་མཁན་དེ། ཀླད་པ་ཡིན་ས་མ་རེད། ད་ཀླད་པ་དེ་ཁོ། ཕ་གི་ག་ཡུལ་མཐོང་བ་དེ་ག་ལ་འཕྲུལ་ཆས་ཅིག་རེད་ཤག་མ་གཏོགས་ད་དུང་དེ་རྒྱབ་ལོགས་དེ་ལ། ཀླད་རྩ་གི་རྒྱབ་ལོགས་དེ་ལ། དེ་ལ་སྟངས་འཛིན་བྱེད་མཁན་ཅིག་འདུག་དེ་ལ་འགུལ་སྐྱོད་བྱེད་མཁན་གྱི་གཟུགས་མེད་ཅིག་འདུག་ཚོད་དཔག་བྱེད་ཐུབ་ཀྱི་འདུག་ད་ཁོང་ཚོ་ཤེས་པ་ཟེར་སྐད་ཆ་དེ་མ་བཤད་ན་ཡང་གཟུགས་མེད་ཅིག་འདུག་ཁོ་རང་མཐར་ཐུག་དེ་ཀླད་པ་གིས་ཐུབ་ཀྱི་མི་འདུག་ཀླད་པའི་ཡོང་གི་བྱ་བ་དེ་སྙིང་རྗེ་སྐྱེ་འོང་དུས་ག་ལ་ཀླད་རྩ་འགྱུར་བ་འགྲོ་གི་ཡོད་རེད། ཕྲག་དོག་སྐྱེ་འོང་དུས་ཁོང་ཁྲོ་སྐྱེ་འོང་དུས་ཀླད་རྩ་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེ་ཀླད་རྩ་རྐྱང་པ་རེད་མ་གཏོགས་དེ་ལ་སྟངས་འཛིན་བྱེད་མཁན་གྱི་རྒྱབ་ལོགས་ཀྱི་གཟུགས་མེད་ཅིག་འདུག་ཟེར་ཡ་དེ་ཚོད་དཔག་དེ་ཇེ་གསལ་ལ་འགྲོ་གི་ཡོད་རེད། ད་རེས་ཤེས་དགོས་ཡ་ཅིག་ང་ཚོ་ད་རིང་འདི་ནང་ལ་སློབ་མ་ཚོ་གི་ཤེས་དགོས་ཡ་དེ་གནད་འགག་ཅིག་རེད། དེ་གས་དེ་ཇེ་གསལ་ལ་འགྲོ་གི་ཡོད་རེད། དེ་ཇེ་གསལ་ལ་འགྲོ་གི་ཡོད་རེད། དེ་འདྲའི་བསམ་བློ་བཏང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། མང་རུ་མང་རུ་འགྲོ་གི་ཡོད་རེད་ཟེར། དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་ད་གནད་འགག་ཆེན་པོ་གནད་འགག་གཞན་པ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དཔེ་གནད་འགག་ཆེས་ཤིན་ཏུ་ཆེན་པོ་ཞིག་ག་རེ་ཆགས་བསྡད་ཡོད་ཟེར་ན། ད་ཐོས་དོན་ཟེར་ཡ་དེ་རེད། ང་ཚོ་ནང་པའི་གི་སྐྱེས་ཆེན་དམ་པ་མང་པོ་ཐོས་དོན་ཞུས་ཚར་བའི་རྗེས་ལ། ད་དེ་རིང་སང་ཉིན་ཡིན་ན་ཐོས་དོན་ཞུས་ཚར་བའི་རྗེས་ལ་ཁོ་ག་རེ་ཟེར་དགོས་རེད། ཚན་རིག་རང་གི་བརྟག་དཔྱད་བྱེད་ས་ད་ག་རང་ཁོ་རང་གྲ་སྒྲིག་ཡོད་རེད། ང་ཚོ་འདི་བ་ཡིན་ན། ཁོ་རང་དཔེ་ག་རེ་ཟེར་ཐོས་དོན་ཞུས་ནས་ཉི་མ་ཁ་ཤས་ཀྱི་ཚན་རིག་པ་སླེབས་ཀྱི་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་གོ་སྒྲིག་ཡེ་བྱས་ཡོད་རེད། ད་ང་ཚོ་རྒྱལ་བའི་བསྟན་པ་སྤྱི་ལ་བསམ་བློ་བཏང་ནས་གོ་སྒྲིག་ཡེ་བྱས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ནི་ཚད་གཞི་དཔེ་དེ་ཆེས་ཡག་ཤོས་གཅིག་སྔོན་མ་ང་ཚོ་ཞུས་མྱོང་། འདི་ནང་སློབ་མ་རྙིང་པ་དེ་ཚོ་ཤེས་དགོས་པ་རེད། དགའ་ལྡན་ཁྲི་ཐོག་བརྒྱ་པ་ཁོ་རང་དགོངས་པ་རྫོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཞག་པོ་18་ཐུབ་ཐུབ་བཞུགས་པ་རེད། རེད་བ། དེ་དུས་ཙང་ནས་དཔེ་དབྱར་ཁ་ཆགས་བསྡད་པ་རེད། ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་ལྷོ་ཕྱོགས་ལ་ཧ་ཅང་གི་ཚ་བ་ཆེ་ཡི་ཁ་ཐུག་འཁེལ་བསྡད་པ་རེད། ཡིན་ནའི་ཐུགས་དམ་ཞག་པོ་18་བཞུགས་ཡོང་དུས་ཚན་རིག་གི་བརྟག་དཔྱད་བཏང་འོང་དུས་ཀླད་པ་བསྡད་ཚར་རེད། རྦད་དེ་ཁོ་རང་ང་ཚོ་ཅིག་གླང་འདྲ་བོ་ཞིག་ཏོ་གླང་འདྲ་བོ་དེ་སྐུད་པ་འདྲ་བོ་སྐུད་པ་འདྲ་བོ་དེ་འགུལ་སྐྱོད་མ་བཏང་ཅིག་འདུག་བཞིན་བསྡད་ཚར་དུས་སྐབས་ལ་ཤི་ཚར་བ། ཀླད་པའི་བྱ་བ་འགག་ཚར། ཚན་རིག་གི་ལུགས་ནས་སྐད་ཆ་བཤད་པ་ཡིན་ན་ཤི་ཚར་རེད། མི་དེ་ཤི་ཚར་རེད། སྨན་ཁང་ནང་ཡོད་ན་ཤོ་ལོ་མར་བཏོན་ནས་ཨ་ནི་དཔེ་རོ་ས་ས་ནང་ལ་ཕར་སྐྱེལ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་གི་གཟུགས་པོ་མ་ཉམས་པ་བྱས་མདངས་མ་ཉམས་པ་བྱས་ནས་དྲི་མ་མ་ཁ་བ་བྱས་ནས་འགྱུར་བ་མ་འགྲོ་བ་བྱས་ནས་དཔེ་དེ་ཞག་པོ་18་བསྡད་འོང་དུས་སྐབས་ལ་དེ་སོགས་ཀྱི་འགྲེལ་བཤད་དེ་རག་གི་ཡོད་མ་རེད། དེ་ཙང་ང་ཚོ་ནང་ལོགས་ལ་ཤེས་པ་ཟེར་ཡ་གཅིག་མེད་ན་ཨ་ནི་ཉི་མ་18་ག་འདྲས་བསྡད་ཀྱི་རེད། དེ་བྱས་དུས་སྐབས་ལ་ཁོང་ཚོ་གི་ཤེས་པ་ཟེར་ཡ་དེ་ཀླད་པ་རང་ལ་ངོས་འཛིན་མ་གཏོགས་མེད་ན་ཀླད་པ་བསྡད་ཚར་རེད། ཤི་ཁོ་རང་རྣམ་གཞག་ཁོ་རང་བྱ་གང་ཡང་མི་བྱེད་ཀྱི་ཆགས་ཚར་རེད། མི་ངན་ཆགས་ཚར་རེད། བྱ་གང་ཡང་མི་བྱེད་ཀྱི་ཆགས་ཚར་དུས་སྐབས་ལ་ད་དུང་དེ་འདྲའི་གི་རྒྱུན་རིང་པོ་བསྡད་ཡ་དེ་ག་རེ་བྱས་པ་རེད་ཟེར་དུས་སྐབས་ལ་ད་དེ་འགྲེལ་བཤད་དེ་རག་གི་ཡོད་མ་རེད། ཡ་མཚན་པོ་ཞེ་པོ་ཅིག་དཔེ་ཡ་མཚན་གྱི་འདུག་ཟེར། ད་དེ་དངོས་གནས་ཡ་མཚན་གྱི་འདུག་ཟེར་ཡ་སྐད་ཆ་དེ་མ་གཏོགས་ཅིག་རག་གི་ཡོད་མ་རེད། དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་ཚོ་ཅིག་རྣམ་ཤེས་ཟེར་ཡ་དང་དེ་གས་དེ་ཀླད་པ་རྐྱང་པའི་ཐོག་ལ་ངོས་འཛིན་བྱས་པ་ཡིན་ན་དེ་དེ། ཀླད་པ་ཤི་ཚར་རེད། ཀླད་པ་ཤི་ཚར་དུས་སྐབས་ལ་ཨ་ནི་ཤེས་པའི་བྱ་བ་རྫོགས་ཚར་དུས་སྐབས་ལ་ག་རེ་བྱས་ནས་དྲི་མ་མ་ཁ་རེད། འགྱུར་བ་འགྲོ་གི་རེད་བ། བྱས་ཙང་དེ་མ་འགྲོ་བ་བྱས་ནས་བསྡད་ཐུབ་ཡ་དེ་གནད་འགག་དེ་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་ད་དེ་འདྲའི་གི་བརྟག་དཔྱད་མང་པོ་ཐོག་ནས་ཇེ་གསལ་ལ་འགྲོ་གི་ཡོད་རེད་གསུངས། ཇེ་གསལ། ཨ་ནི་ད་ཚད་གཞི་གཅིག་གནད་འགག་གཅིག་ག་རེ་འདུག་ཟེར་ན་དེ་ངས་འདི་ནང་ངེས་པར་དུ་ཅིག་ཞུ་དགོས་ཀྱི་འདུག་རེད་བ། སྐད་ཆ་ཞིག་བསྟན་འགྲོ། ཨ་ནི་ང་ཚོ་ཉི་མ་20་གང་ལ་རེད་ད། ཉི་མ་20་གི་གང་ལ་ཨ་ནི་ང་བསྡད་ས་གི་དགོན་པའི་གི་འཁྲིས་ལ་དགའ་བདེ་དགོན་པ་ནང་ལ། ཨ་ནི་ག་རེ་ཟེར་རེད། ཁོ་རང་སྒོམ་བརྒྱབ་ནས་མ་ཐར་པའི་ལོ་17་18་བཞུགས་ཚར་མཁན་ཚོང་ལ་བསྡད་ཚར་མཁན་ཅིག་དགེ་བཤེས་ཅིག་ངའི་འཁྲིས་ལ་ད་འདི་ནས་ཕར་མ་ཟེར་བ་ཀི་ལོ་མི་ཊར་2་ཟེར་གི་མཚམས་ལ། ཁོ་རང་དགོངས་པ་རྫོགས་ནས་ཉི་མ་20་གི་གང་ལ་ད་ཉི་མ་20་གི་གང་གི་གནས་ཚུལ་རེད་ད། ཁོ་རང་དགོངས་པ་རྫོགས་ནས་ཉི་མ་ག་ཚོད་ཐུབ་ཐུབ་བཞུགས་པ་རེད། ཞག་མ་ག་ཚོད་ཐུབ་ཐུབ་བཞུགས་པ་རེད། ཞག་མ་རེད་ད། ཞག་མ་24་ཐུབ་ཐུབ་བཞུགས་པ་རེད། ཞག་མ་24་ཐུབ་ཐུབ་བཞུགས་པ་རེད། བྱས་ཙང་ཞག་མ་24་ཐུབ་ཐུབ་བཞུགས་དུས་ཞག་མ་24་ལ་འགྱུར་བ་རྩ་ཉིད་ནས་འགྲོ་ཡོད་མ་རེད་ཟེར། གཟུགས་པོ་གི་གནས་སྟངས་ཐོག་ལ་དཔེ་རྩེད་མོ་ནང་བཞིན། བྱས་ཙང་ཁོ་རང་གི་ཐུབ་ཐུབ་བཞུགས་པའི་དུས་ཚོད་དེ་ལ་ང་ཚོ་གིས་བལྟས་པ་ཡིན་པ། ལྟ་དུས་ཙང་ནས་ཨ་ནི། དེ་དུས་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ང་ཚོ་དྲོད་ཚད་ག་ཚོད་སླེབས་ཡོད་རེད། 37། 38། དྲོད་ཚད་ཧ་ཅང་གི་མཐོན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཙང་ང་ཚོ་ཁ་ལག་འདྲ་བོ་ཅིག་ཡིན་ན་ཡང་དྲོ་རླུང་འདྲ་བོ་དེ་འདྲ་མ་ལོག་པ་ཡིན་ན་ཞོགས་ཀས་བཞག་པ་ཡིན་ན་དགོང་དག་ལ་འཕྲོ་བརླག་འགྲོ་ས་ཡ་དེ་འདྲའི་དུས་ཚོད་ལ་འཁེལ་བསྡད་ཡོད་རེད། ཡིན་ན་ཡང་ཉི་མ་28། 27་ལ་ཐུབ་ཐུབ་བཞུགས་པ་རེད། ཉི་མ་དེ་དཔེ་དེ་ང་རང་རང་གི་དངོས་སུ་ཕ་གི་མཐོང་ཆོས་རེད་ད། དེ་གནད་འགག་གཅིག་རེད། གནད་འགག་གཉིས་པ་དེ་ག་རེ་རེད་ཟེར་ན་ཁོ་རང་དགོངས་པ་མ་སྨན་ཁང་ནས་ཚུར་ཐོན་ནས་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་མ་རྫོགས་པའི་ཉི་མ་གཅིག་གང་ལ་སྨན་ཁང་ནས་ཉི་མ་གསུམ་བཞུགས། སྨན་ཁང་ནས་ཚུར་ཐོན་ནས་དགོངས་པ་མ་རྫོགས་པའི་སྔོན་ལ་ཉི་མ་གཅིག་གང་ལ་རེད་བ། སྨན་ཁང་ནས་ཐོན་སླེབས་ཚར་ད་ཤག་སླེབས་ཚར་དུས། ཨ་ནི་སྐྲ་དེ་ཚོ་གང་ག་ཕར་སྦྱར། ཁ་སྤུ་དེ་ཚོ་གང་ག་གཙང་མ་ཅིག་ལ་ཕར་བབས་འདུག་བ། ཡིན་ན་ཡང་ཉི་མ་20་གི་རྗེས་ལ་རེད་དུས་སྐབས་ལ། སྐྲ་དེ་ཚོ་གང་སེན་མོ་གཅིག་ཙམ་ཡར་སྐྱེས་འདུག་རིང་པོ་ཆགས་ནས་ཁ་སྤུ་དེ་ཚོ་མར་རིང་པོ་ཆགས། དེ་འདྲ་ཆགས་ཀྱི་ཡོད་རེད། ད་གནད་དོན་དེ་འདྲ་ཅིག་སྐོར་ག་རེ་མཚོན་གྱི་ཡོད་རེད་ཟེར་དུས། ངས་ད་ལྟ་བཤད་བསྡད་པ་དེ་ག་རེ་རེད། ཟེར་དུས་སྐབས་ལ་ངས་བཤད་བསྡད་པ་དེ་ག་རེ་ཟེར་ན། ང་ཚོ་ཅིག་ཤེས་པ་ཟེར་ཡ་དང་སེམས་ཟེར་ཡ་དེ་ཀླད་པ་ལ་བཞག་ན་འགྲིག་གི་ཡོད་མ་རེད། དེ་དུས་ཀླད་པ་འགག་ཚར། བརྟག་དཔྱད་བཏང་དུས་སྐབས་ལ་ཀླད་པ་བསྡད་ཚར་རེད། ཡིན་ན་ཡང་ད་དུང་གང་ཟག་ཁོ་རང་གི་རྒྱུད་ལ་སེམས་ཡོད་པ་བཞག་དགོས་རེད། སེམས་ཕྲ་མོ་ཡོད་རེད། དེ་དུས་མེད་ན་གཟུགས་པོ་ག་རེ་བྱས་ནས་འགྱུར་བ་མ་འགྲོ་བ་རེད། ད་དུང་ངས་དོན་དག་གཞན་པ་ཅིག་སྐད་ཆ་བཤད། དེ་དང་མཉམ་དུ་སྐབས་དེ་དུས་ཙམ་པ་ང་བསྡད་ས་གི་གཡས་གཡོན་དུ་བ་ཅིག་རྒན་པ་ཅིག་དགོངས་པ་རྫོགས་པ་རེད། གྲྭ་པ་ཅིག་དགོངས་པ་རྫོགས་པ་རེད། དགོངས་པ་རྫོགས་ཚར་བའི་རྗེས་ལ་དེ་རིང་དགོངས་པ་རྫོགས་ཚར་ནས་སང་ཉིན་གནངས་ཉིན་ནས་རྦད་དེ་ཁོ་རང་དྲི་མ་ཁ་ནས་ཁང་པ་ཚང་མ་དྲི་མ་ཁ་དེ་ངས་དེ་འདྲ་ཆགས་འདུག་ཨ། དེ་འདྲའི་གནས་སྟངས་ཆགས་འོང་དུས་སྐབས་ལ་བྱས་ཙང་གནས་ཚུལ་དེ་འདྲ་ཆགས་འོང་དུས་སྐབས་ལ་ད་དེ་གས་དེ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ནང་པའི་གི་ང་ཚོ་ཅིག་འགྲེལ་བཤད་དེ། སེམས་དང་ཤེས་པ་དང་དེ་ཚོ་གི་འགྲེལ་བཤད་དེ། ཀླད་པ་ཙམ་ལ་འགྲེལ་བཤད་མ་བརྒྱབ་པ་ཅིག་ནི་དེ་ལས་འདས་པའི་ཀླད་པ་ལས་འདས་པའི་གཟུགས་ཅན་ལས་འདས་པའི་གི་ཅིག་སེམས་ཟེར་ཡ་དེ་ཡོད་པའི་འགྲེལ་བཤད་དེ་དེ་རིང་སང་ཉིན་བརྟག་དཔྱད་བཏང་འོང་དུས་སྐབས་ཐག་ཉེ་རུ་ཉེ་རུ་ཡར་ཡར་དཔང་རྟགས་དང་གསལ་གསལ་འགྲོ་གི་ཡོད་དེ་ང་ཚོ་ག་རེ་ཟེར་དགོས་རེད། ནང་བསྟན་གྱི་རྗེས་འཇུག་ཅིག་ཡིན་པའི་ཆ་ནས་གཟི་བརྗིད་ཆགས་བསྡད་ཡོད་རེད། དངོས་གནས་སྤོབས་པ་སྐྱེ་དགོས་ཡ་གི། སྤོབས་པ་སྐྱེ་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། འོ་དེ་ད་ལྟ་ཞོར་ལ་དེ་ཞུ་ཡ་དེ་ཡིན། མ་རེད་ད། དུས་སུ་མ་རེད་ད། ཉི་མ་20་གི་སྔོན་ལ་གནས་ཚུལ་རེད་མ་གཏོགས་ད་ཁོ་རང་སྐུ་གདུང་ཞུགས་འབུལ་བྱས་ནས་ད་ཉི་མ་20་ལ་འགྲོ་ས་རེད་ད། ཐུགས་དམ་བྱས་ནས་སྐུ་འབུལ་ཞུགས་འབུལ་བྱས་ནས་ཉི་མ་20་ལ་འགྲོ་ས་རེད། ད་དེ་ང་ཚོ་ཅིག་ནང་བསྟན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་དེ་ཚོ་དཔང་རྟགས་བཟོ་འདྲ་བོ་ཆགས་བསྡད་པ་རེད། རེད་ཙང་གནས་ཚུལ་དེ་འདྲའི་འཕྲད་འོང་དུས་སྐབས་ལ་ང་ཚོ་རེད་བ། རེ་ཟེར་དགོས་རེད། སོ་སོ་གི་ཅིག་ག་རེ་ཟེར་དགོས་རེད། དད་གུས་བྱེད་ས་གི་ཆོས་ལུགས་དེ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཡང་དད་གུས་ཙམ་མ་ཡིན་པ་ཁོ་དངོས་གནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཇེ་གསལ་དུ་འགྲོ་གི་ཡོད་པའི་རྟགས་མཚན་གསལ་པོ་ཅིག་ཆགས་ཡོང་གི་འདུག་ཨ། དེ་ཡིན་ཙང་ང་འདྲ་བོ་བྱས་ན་གནས་ཚུལ་དེ་མཐོང་འོང་དུས་ག་ལ་ཧ་ཅང་གི་སེམས་ལ་དགའ་པོ་འདུག་སྤྲོ་བ་ཡོང་གི་འདུག་བསམ། རེད་བ། ཨ་ནི་སོ་སོ་འཇུ་ས་གི་ཆོས་ལུགས་དེ་དངོས་གནས་དྲང་གནས་ནོར་མི་འདུག་སོ་སོ་འདྲ་བོ་དེ་འདྲས་ཀྱི་རྫོང་རྫོང་ལ་ཚོར་བ་དེ་འདྲ་སླེབས་ཡོང་གི་འདུག་བསམ། དེ་གཅིག་ཨ་ནི་གཉིས་པ་ཞུ་དགོས་གནད་འགག་གཉིས་པ་དེ་ག་རེ་ཟེར་ན། ད་གིན་ང་ཚོ་སློབ་ཚན་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། བྱས་ཙང་གསལ་ཞིང་རིས་པ་ཟེར་ཡོང་དུས་སྐབས་ལ་དེ་གི་ཐོགས་བཅས་ཀྱི་གཟུགས་དེ་ཚོ་གསལ་ཞིང་རིས་པ་ཆགས་ཀྱི་ཡོད་མ་རེད་གསུངས་པ་རེད་བ། དེ་འདྲ་ཙང་དེ་རིང་སང་ཉིན་གྱི་དུས་ཚོད་དང་ཚན་རིག་གི་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ནི་ཁོ་བློ་ཟེར་ཡ་དེ་ཁོ་རང་ད་ག་རང་ཡུལ་མཐོང་མཁན་དང་ཡུལ་རིག་མཁན་དེ་ཨ་ནི་ཅིག་ཀླད་རྩ་ནང་ལ་བཞག་གི་ཡོད་དུས་སྐབས་ལ་ད་དེ་ཚོ་གསལ་པོ་བྱས་ནས་ད་གིན་དེ་ཚོ་གི་བཀག་ཐུབ་ཀྱི་ཡོད་རེད། ད་གིན་དེ་ཚོ་གི་དཔེ་དཔང་རྟགས་འདྲ་བོ་གསལ་པོ་ཆགས་ཐུབ་ཀྱི་ཡོད་རེད་གསུངས། ཀླད་རྩ་མ་ཡིན་པ་ཀླད་རྩ་ལས་གཞན་པའི་ད་དུང་སེམས་ཟེར་ཡ་ཅིག་ཡོད་པ་ཅིག་ཡ། ད་དེ་རིང་ང་ཚོ་ཨ་ནི་དུས་ཚོད་རྐྱེན་པས་དེ་འདྲའི་ཅིག་ལ་མཚམས་བཞག་གི། ཨ་ནི་དེ་རིང་འགྲེལ་བཤད་པས་ག་རེ་ཟེར་རེད། ད་དོན་དག་གཅིག་གི་ཐོག་ལ་འགྲེལ་བཤད་ཞིབ་ཚགས་པོ་འདྲ་བོ་དེ་འདྲ་རྒྱག་ཡོད། ཨ་ནི་དེ་ཚོ་གནད་འགག་ཆེན་པོ་ཆགས་བསྡད་པ་རེད། ཕྱོགས་གཅིག་ནི། ཨ་ནི་ད་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་འཇགས་པ་ཞིག་གནང་རོགས་གྱིས། ཨ་ནི་ད་དུང་གོ་བརྡ་མ་འཕྲོད་མཁན་འདྲ་བོ་ཏོག་ཙམ་བྱུང་ཡོད་ན། བསྐྱར་དུ་ང་ཚོ་སྒྲ་འཇུག་ཉན་ཡ་དང་། ཨ་ནི་སློབ་མ་ནང་ཕན་ཚུན་བར་མཚམས་ལ་དེ་ལས་པའི་ག་རེ་ཟེར་རེད། སེམས་དགའ་པོ་དང་སྤྲོ་པོ་དང་གུ་ཡངས་པའི་ཐོག་ནས་ཨ་ནི་བགྲོ་གླེང་གནང་རོགས་གྱིས། དེ་གནད་འགག་ཆེན་པོ་ཆགས་བསྡད་པ་རེད། ཨ་ནི་ཚང་མར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ་རྒན་ལགས།